རྒན་ད་ལྟ་འདི་སྤྱི་དོན་ཨ་ནི་ཤོག་གྲངས་འདི་ད་ལྟ་འདི་232་འདི་ལ་ད་ལྟ་འདི་བསམ་གཏན་དང་པོ་ཉིད་དུ་མཚན་ཉིད་སོ་སོར་རིག་པ་ཡི་ཤེས་རབ། འདི་ཨ་ནི་གོང་མའི་སས་བསྡུས་རེད་ད་ར། ཨ་ནི་འདི་འགྲེལ་པ་ཨ་ནི་འདི་གོང་མའི་སས་བསྡུས་ཡིན་པའི་སྒྲུབ་བྱེད་དེ་ད་ལྟ་འདི་ཨ་ནི་འགྲེལ་པ་རྒྱལ་སྲས་མ་ཁོང་དུ་ལབ་འོ་ར་གི། ཨ་ནི་མཉམ་པར་བཞག་པའི་ས་པའི་ཡིད་ལ་བྱེད་པ་དག་གིས། འདོད་པ་རྣམས་ལ་ཉེས་དམིགས་ལ་སོགས་པ་བལྟས་པས་རགས་པའི་མཚན་ཉིད་དུ་རིག་པ་དེ་མེད་པའི་ཕྱིར་བསམ་གཏན་དང་པོ་ལ་ཞིག་པའི་མཚན་ཉིད་དུ་རིག་པར་བྱ་སྟེ། ཁོ་ཚོ་ད་ལྟ་འདི་བསམ་གཏན་དང་པོ་ཉིད་དུ་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་ཨ་ནི་གོང་མའི་སས་བསྡུས་ཡིན་པ་དེ་སྒྲུབ་དགོས་ར་ཟེར་གི། ཡིན་ན་བསམ་གཏན་དང་པོ་ཉིད་དུ་མཚན་ཉིད་སོ་སོར་རིག་པ་ཞིག་དེ་གོང་མའི་སས་བསྡུས་ཡིན་པའི་སྒྲུབ་བྱེད་ལ་འོག་ལ་ད་ལྟ་འདི་ད་ག་རང་ན་ཡོད་ར། བསམ་གཏན་དང་པོ་ཉིད་དུ་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དང་ཨ་ནི་མཚུངས་ལྡན་གྱི་ཞི་གནས་ཡོད་པའི་ཕྱིར་ལབ་འདུག་གི། ད་བསམ་གཏན་དང་པོ་ཉིད་དུ་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ་ཨ་ནི་གོང་མའི་སས་བསྡུས་ཡིན་པའི་རྒྱུ་མཚན་ག་རེ་ལབ་ན། ཨ་ནི་ཁོ་དང་མཚུངས་ལྡན་དུ་སོང་བའི་ཞི་གནས་ཡོད་པའི་རྒྱུ་མཚན་རེད། ཡིན་ན་ད་ལྟ་དེ་གི་ཨ་ནི་འདོད་སེམས་ཀྱི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་ཡོད་རེད་བ་ཟེར་གི། དེ་ད་ལྟ་དེ་མཐའ་དཔྱོད་ར་གི་མཐའ་དཔྱོད་ཤོག་གྲངས་ཨ་ནི་447་ལ་འདུག་གི། ཨ་ནི་འདི་ན་ག་རེ་གསུངས་ཤིག་ལབ་ན་ར་གི། ཁ་ཅིག་ཨ་ནི་ཐེག་ཆེན་གྱི་སྒོམ་ལམ་དངོས་སུ་གསར་དུ་སྐྱེས་པའི་སེམས་རྟེན་དེ་ལ་ཟག་མེད་ས་དགུ་ཡི་གྲངས་ངེས་ཟེར་བ་མི་འཐད་དེ། དེ་དངོས་སུ་གསར་དུ་སྐྱེས་པའི་འདོད་སེམས་དང་སྲིད་རྩེའི་སེམས་ཡོད་པ་གང་། འདི་གཉིས་ཟག་མེད་ཀྱི་ས་དགུ་གང་གི་ཡང་ཁོངས་སུ་མ་གཏོགས་པའི་ཕྱིར་ལབ་འདུག་གི། ད་དེ་འདྲ་ལབ་ན་ད་ལྟ་འདི་ཨ་ནི་འདོད་སེམས་ཀྱི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་དེ་ཨ་ནི་གོང་མའི་སས་བསྡུས་རེད་མ་རེད་ཟེར་གི། ཡིན་པ་ད་ད་ལྟ་འདི་དང་མཚུངས་ལྡན་དུ་སོང་བའི་ཞི་གནས་ཞི་གནས་ཡོད་རེད་བ་ཟེར་གི། ཨ་ནི་དྲི་བ་གཉིས་པ་དེ་ད་ལྟ་འདི་འདི་འདྲ་ཡོད་གི། ཨ་ནི་སྤྱི་དོན་ཤོག་གྲངས་ད་ལྟ་33་དེ་ལ་གི། ཨ་ནི་བསམ་གཏན་དང་པོ་ཉིད་དུ་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ། ཨ་ནི་རིག་པ་ཡེ་ཤེས་ནི་འདོད་པ་ལ་རབ་དགའ་དང་། ཨ་ནི་བསམ་གཏན་དང་པོ་ལ་ཞི་བའི་དུ་བསྟན་ནས་ཐོས་བསམ་གྱིས་དཔྱོད་པར་བྱེད་པའི་ལྷག་མཐོང་སྒྲུབ་པའི་ཐབས་ཡིན་གསུངས་འདུག་བ་ཟེར་གི། དེ་འདྲ་ཡིན་ན། ཨ་ནི་ཁམས་གོང་མའི་རྟེན་ལ་ཨ་ནི་ད་ལྟ་དེ་བསམ་བྱུང་ཡོད་རེད་པས། ག་རེ་བྱས་ན་ད་ལྟ་དེ་བསམ་གཏན་དང་པོ་མཚན་ཉིད་སོ་སོར་རིག་པ་ཡེ་ཤེས་དེ། ཨ་ནི་ཐོས་བསམ་གྱིས་དཔྱོད་པར་བྱེད་པའི་ལྷག་མཐོང་ཡིན་པའི་ཐབས་ཡིན་པར་གསུངས་འདུག་བ། ཨ་ནི་དེ་གཉིས་མི་དགོས་ཚུལ་ག་རེ་རེད། ད་ག་རེ་ཟ་ཁྱོད་རང་འདི་ག་རེ་ཟ་ད། མཚན་ཉིད་སོ་སོར་རིག་པ་ཡེ་ཤེས་རེད་ད། ང་ཚོའི་ཡིག་ཆ་ཟེར་ན་ནི་གོང་མའི་སས་བསྡུས་རེད་ཟེར་མཐའ་སྐྱེལ་ནས་ལབ་དགོས་རེད་ད། ཁོ་ཉེར་བསྡོགས་རེད་དེ་རེད་བ། ཉེར་བསྡོགས་མཚན་ཉིད་ལ་གོང་མའི་སས་བསྡུས་ཡིན་དགོས་ལབ་ཚར་བ། ད་དེའི་པཎ་ཆེན་གྱིས་ད་ཁྱོད་རང་རིགས་པ་དེ་ལྟ་ནས་དེ་དང་མཚུངས་ལྡན་ཞི་གནས་ཡོད་པའི་ཕྱིར་ཟེར་ད་དེ་རིགས་པ་དེ་ཁྱེར་ནས། ནི་འདོད་པའི་སས་བསྡུས་སྒོམ་ལམ། འདོད་པའི་སས་བསྡུས་སྒོམ་ལམ་བར་ཆད་མེད་ལམ་དེ་གོང་མའི་སས་བསྡུས་ཡིན་པར་ཐལ། ཁྱོད་དང་མཚུངས་ལྡན་ཞི་གནས་ཡོད་པའི་ཕྱིར་ཁྱོད་རང་ད་ལྟ་གསུངས་སོང་། ཁོ་དང་མཚུངས་ལྡན་ཞི་གནས་ཡོད་མ་རེད་ཟེར་ང་ཟེར་ན་ད་ལྟ་ཁྱོད་རང་འདི་ང་ལུང་དྲངས་སོང་ཨ། ཟག་མེད་ཀྱི་སེམས་རྟེན་ལ་བསམ་གཏན་ས་དྲུག་གང་རུང་མ་ཡིན་མཁན་ཁྱོད་རང་མཚན་ཉིད་བཞག་ཡས་ཁོ་རང་འདི་རེད། ཁོ་ཞི་གནས་ཡོད་ན་ཚར་ཚར་བ་ནི་ཞི་གནས་ཡོད་ན། ཨ་ནི་ཉེར་བསྡོགས་སླེབས་འོང་རེད། ཉེར་བསྡོགས་སླེབས་ན་ཉེར་བསྡོགས། ཉེར་བསྡོགས་ག་ས་ཟག་མེད་ས་དགུ་གང་རུང་སླེབས་ཡོང་དགོས་རེད་བ། དེ་སྐབས་ཐོག་ཁོ་རང་དེ་རྒས་སོང་བ་དང་པོ་དེ་ཁྱོད་རང་ཤེས་ཡས་དེ་ལ་དྲི་བ་བཏང་ཡས་དེ་རྒས་སོང་བ་སྐབས་ཐོག་ཁོ་རང་། ངས་ལབ་ཡས་དེ་ཡིན་ད་ཁྱོད་རང་། ད་གལ་ཆེ་དེ་འདི་རེད་དོ། ཁྱོད་རང་མཚན་ཉིད་སོ་སོར་རིག་པ་ཡེ་ཤེས་ཟེར་ནས་དངོས་གནས་དྲང་གནས་རེད་ད། ཞི་བ་ལྟ་བུའི་ཚད་རགས་པ་ལྟ་བུའི་ཚད། གོང་མ་ལ་ལྟོས་ཏེ་ཞི་བ་དང་འདོད་པ་ལ་རགས་པ་ལྟ་ཟེར་ན། འཕགས་པའི་རྒྱུད་ལ་ཞེ་སྡང་རྣམ་ཤེས་བློ་ཡོད་མཁན་ཆགས་འགྲོ་ད། གོང་མ་ལ་ལྟོས་ཏེ་ཞི་བ་གོང་མ་ལ་ལྟོས་ཏེ་རགས་པ་ལྟ་གི་རེད་པ། ཁོ་གོང་མ་ལ་ལྟོས་ཏེ་འོག་མ་སྡུག་པ་ལྟ་གི་རེད། འོག་མ་ལ་ལྟོས་ཏེ་གོང་མ་ལ་ལྟོས་ཏེ་གོང་མ་ཡག་ག་ལྟ་གི་རེད་པ། ད་ཞི་བ་ལྟ་དགོས་རེད་ཐར་པ་ལྟ་དགོས་རེད་ཟེར་ན་མཚན་ཉིད་སོ་སོར་རིག་པ་ཞིག་ལོག་ཤེས་ཆགས་འགྲོ་གི་འདུག་ཨ་ནི། ལོག་ཤེས་ཆགས་འགྲོ་གི་འདུག་ཨ། ད་ཞི་བ་རགས་པ་ལྟ་བུའི་ཚད་ག་རེ་རེད་ཟེར་ན། འཕགས་པའི་རྒྱུད་ལ་ཁ་ཤས་ཀྱི་ཚེ་མི་ཡིག་ཆ་གང་དང་ག་རེ་མཚན་ཉིད་སོ་སོར་རིག་པ་ཡེ་ཤེས་ཡོད་ལབ་ང་ཚོས་ནི་འཕགས་པའི་རྒྱུད་ལ་མཚན་ཉིད་སོ་སོར་རིག་པ་ཡེ་ཤེས་ཁྱོན་ནས་མེད་ཟེར་ལབ་དགོས་རེད་བ། ད་རིགས་པ་དེ་ཚོ་བཏང་འདྲ་མེད་མཁན་ཁྱོན་ནས་ཆགས་འགྲོ་གི་འདུག་ཡོད་མཁན་ཆགས་འགྲོ་གི་འདུག་ད་ཞི་བ་ལྟ་གིན་ཞི་བ་དང་ཁམས་གོང་མ་ལ་ཞི་བ་དང་འདོད་པ་ལ་རགས་པ་དང་ན་བློ་ལོག་ཤེས་ཆགས་འགྲོ་གི་རེད་ལབ་གོ། ཁམས་གོང་མ་ནི་ཐར་པ་ནི་མ་རེད་བ། ཐར་པ་མ་ཡིན་ལབ་པ་ཐར་པ་དང་ན་ཁོ་ལོག་ཤེས་ཆགས་འགྲོ་གི་འདུག་ད་གོང་མ། འོག་མ་ལ་ལྟོས་ཏེ་གོང་མ་ཞི་བ་དང་འོག་མ་ལ་གོང་མ་ཡག་ག་ལྟ་བ་རེད་དེ་འཕགས་པའི་རྒྱུད་ལ་འོག་མ་ལ་ལྟོས་ཏེ་ཡག་ག་ལྟ་ཡ་ཡོད་རེད་བ་དེ། གོང་མ་ལ་ལྟོས་འོག་མ་སྡུག་ག་ལྟ་ཡ་ཡོད་རེད་བ་དེ། འཕགས་པའི་རྒྱུད་ལ་མཚན་ཉིད་སོ་སོར་རིག་པ་ཅིག་མེད་པའི་རྒྱུ་མཚན་ག་རེ་རེད་ད་དེ། ད་སངས་རྒྱས་འཕགས་པའི་རྒྱུད་ལ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ལ་ཟག་བཅས་ཡོད་མ་རེད་ཟེར་ད། ཁ་ཁ་ཡི་ལན་གྱིས་ད་རྒྱག་ཐུབ་ཀྱི་རེད་བ། སངས་རྒྱས་འཕགས་པའི་གོང་མ་ལ་ལྟོས་ཡག་གོང་མ། འོག་མ་ལ་ལྟོས་གོང་མ་ཡག་གོང་མ་ལ་འོག་མ་སྡུག་ག་ལྟ་གི་རེད་ད་དེ་ཟག་བཅས་མ་རེད་དེ། ད་ལྟ་འཕགས་པའི་རྒྱུད་ལ་མཚན་ཉིད་སོ་སོར་རིག་པ་ཡོད་ཅེས་མེད་པའི་རྒྱུ་མཚན་ཁྱོད་བཏང་ཐུབ་ཀྱི་མི་འདུག་བ། ད་ཐར་པ་མཚན་ཉིད་པ་ལྟ་བུར་བློ་དེ་ལོག་ཤེས་ཆགས་འགྲོ་གི་འདུག་བ། ག་འདྲ་བྱེད་དགོས་ད་དེ་རྣམ་པ་ཚོ་ཡག་པོ་ཅིག་གསུང་རོགས་བྱེད། ཁོ་རང་གི་དྲི་བ་དེ་ལ། ད་རྒན་ཆོས་འཕེལ་ལགས་མང་པོ་ཞིག་གསུངས་སོང་ལ་ངས་དེ་གོ་མ་སོང་ཟེར་གི་ས་ར། དེ་ནས་ད་ཏོག་ཙམ་མེད་འདྲ་ཟེར་ལབ་ན་འགྲིག་གི་མེད་འགྲོ་བསམ་བསམ་རེ་དྲན་གྱི་འདུག་རེད་བ། ག་རེ་ཟེར་ན་ལས་དང་པོ་བའི་གནས་སྐབས་སུ་ཞི་གནས་དང་མཚུངས་ལྡན་ཡིན་ན། གོང་མའི་སས་བསྡུས་ཡིན་དགོས་ཡ་རེད་ཤི། འདོད་པའི་ས་ལས་ས་མཐོན་པོར་ཆུད་པའི་ཚེ་དེ་ལ་བརྟེན་ནས་ནི་འདས་ལམ་སྐྱེ་བ་ཡོད་ཟེར་དུས་ས་མཐོན་པོར་ཆུད་སོང་ན། ཨ་ནི་ཟག་མེད་འདས་ལམ་སྐྱེ་བ་ཡོད། ད་ཟག་མེད་འདས་ལམ་དེ་དང་མཚུངས་ལྡན་བརྒྱུད་པའི་ཞི་གནས་མེད་ཟེར་ན་ག་རེ་ཡིན་ན། ཞི་གནས་མེད་ཟེར་ན། ད་ལྟ་རྣམ་བཤད་སྙིང་པོ་རྒྱན་གྱི་ད་ལྟ་ཞི་གནས་ལྷག་མཐོང་བཅས་པ་ཡི། ཟུང་དུ་འབྲེལ་བའི་ལམ་གང་དང་ཟེར་ས་ད་ལྟ་ཡོངས་སྦྱོང་གི་ཁ་ཐུག་དེ་ལ། ཞི་གནས་དང་ངོ་བོ་གཅིག་ཏུ་མེད་ན་སྤང་བྱ་མངོན་གྱུར་མ་ལུས་པ་ཡང་སྤང་མི་ནུས་པས། ཞི་གནས་དང་ངོ་བོ་གཅིག་ཏུ་མེད་ན་སྤང་བྱ་མངོན་གྱུར་མ་ལུས་པ་ཡང་སྤང་མི་ནུས་པས་གསུངས་འདུག་བྱས་ཙང་ད་ད་ལྟ་སྒོམ་ལམ་གསར་དུ་ཐོབ་དུས་ཙམ་པ་དང་པོ་དེ་ཕལ་ཆེར་བར་ཆད་མེད་ལམ་འདྲ་ཅིག་ཡིན་གྱི་རེད་པ། བྱས་ཙང་ད་ཨ་ནི་ཡོང་གི་མེད་འདུག་དེ། ད་ལྟ་དེ་བསམ་གཟུགས་ཀྱི་སྤྱི་དོན་ནང་ལོགས་ལ། བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དེ། གོང་མའི་སས་བསྡུས་ཡིན་པའི་རྒྱུ་མཚན་དེ་ལ་ཁྱོད་དང་མཚུངས་ལྡན་གྱི་ཞི་གནས་ཡོད་པའི་ཕྱིར་ཟེར། འདི་འདྲས་ཟེར་འགྲུབ་རེད་པ། འདི་ཡིན་དུས་དེ་ལས་དང་པོ་བའི་གནས་སྐབས་སུ་གསུང་གི་ཡོད་རེད་པ། དེ་ཡིན་དུས་འདོད་སེམས་ཀྱི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་ཀྱི་བར་ཆད་མེད་ལམ་ངོ་བོར་གྱུར་པའི་དེ་དང་མཚུངས་ལྡན་གྱི་ཞི་གནས་ཡོད་རེད་པས་ཟེར་ན་ཞི་གནས་ཡོད་ཟེར་ན་ཕལ་ཆེར་འགྲིག་གི་མེད་འགྲོ། ཡིན་ན་ཡང་འདི་ཡང་ས་མཐོན་པོ་ལ་ཡར་སླེབས་ཚར་གྱི་རེད་པ་ད། ཡང་ད་གིན་རྒན་གྱིས་འདོད་པའི་ས་ལས་ས་མཐོན་པོར་ཆུད་པའི་ཕྱིར་ཟེར་ཡ་དེ་ཡང་དེ་ཏོག་ཙམ་ཅིག་ཁག་ཁག་མེད་འགྲོ་བསམ་གྱི་འདུག་འདོད་པའི་ས་ལས་ས་མཐོན་པོར་ཆུད་པའི་ཕྱིར་ཟེར་ཡ་གི་ད་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་གི་ནང་གི་དགུ་པ་སྙོམས་འཇུག་གི་ཏིང་ངེ་འཛིན་དེ་ཡར་དེ་ཡར་བཤད་ཀྱི་ཡོད་རེད་པ། དེ་ལ་འདོད་སེམས་མེད་ཟེར་གྱི་བཤད་ཀྱི་ཡོད་རེད། འདོད་པའི་ས་ལས་ས་མཐོན་པོར་ཆུད་པའི་ཕྱིར། དེ་ལ་འདོད་སེམས་མེད་ཟེར་ཡ་ཅིག་མ་རེད། དེ་ལ་གོང་མའི་སེམས་མེད་ཟེར་ཡ་ཅིག་ད་གང་ལྟར་ཀྱང་། བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དང་མཚུངས་ལྡན་གྱི་ཞི་གནས་ཡོད། ཁོ་དང་མཚུངས་ལྡན་གྱི་ཞི་གནས་ཡོད་པའི་རྒྱུ་མཚན་གྱིས་ཁོ་གོང་མའི་སེམས་ཡིན་པར་གྲུབ་པ་ཡིན། ག་རེ་རེད་ཟེར་ན་ཁོ་ལས་དང་པོ་བའི་གནས་སྐབས་སུ་རེད། ད་ལྟའི་དེ་དང་འདྲ་གི་མི་འདུག་འདོད་སེམས་དང་མཚུངས་ལྡན་གྱི་ག་རེ་ཟ། འདོད་སེམས་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་དང་མཚུངས་ལྡན་གྱི་ཞི་གནས་ཡོད་རེད་པས་ཟེར་ཡོད། དེ་ནི་གོང་མའི་སེམས་ཡིན་དགོས་ཀྱི་རེད་པས་ཟེར་ན་གོང་མའི་སེམས་ཡིན་དགོས་ཀྱི་མི་འདུག་དེ་གཉིས་ཏོག་ཙམ་འདྲ་གི་མི་འདུག་ཟེར་ན། འོ་ད་འདུག་ཟེར་ནས་ཞུས་བཞག་ན། འདི་ཟེར་ན་རྒན་པ་སངས་འགྲོ་འདྲ་ད་ཁོ་རང་གིས་ལབ་སོང་བ། སྒོམ་ལམ་འདོད་པའི་ས་དེ་ངོ་བོར་གྱུར་པའི་བར་ཆད་མེད་ལམ་དེ་ལ་ནི་བསམ་གཏན་ས་དགུ་གང་ཡིན་སེམས་རྟེན་བྱས་པ་ཡོད་མ་རེད་ཟེར་ལབ་སོང་བ། འདི་ད་འགལ་ཡིན་དགོས། ཡོད་ཟེར། ག་རེ་རེད་ཟེར་ན། འདི། འདོད་ག་རེ་ཟ། སྒོམ་ལམ་གྱི་སེམས་རྟེན་འདི་ལ་ཟག་མེད་ས་དགུ་རུ་གྲངས་ངེས་ཟེར་བ་མི་འཐད་དེ། དེ་སྒོམ་ལམ་དངོས་སུ་གསར་དུ་སྐྱེ་བའི་ཐེག་ཆེན་སྒོམ་ལམ་དངོས་སུ་གསར་དུ་སྐྱེ་བའི་སེམས་རྟེན་ལ། ཨ་ནི་འདོད་སེམས་དང་སྲིད་རྩེའི་སེམས་ཡོད་པ་གང་ཞིག་དེ་ཉིད་ཟག་མེད་ས་དགུ་གང་གི་ཡང་ཁོངས་སུ་མི་གཏོགས་པའི་ཕྱིར། ད་གིན་དེ་ཁོ་རང་གིས་དྲངས་སོང་བ་ད་ག་རང་རེད། དེ་སྒོམ་ལམ་བར་ཆད་མེད་ལམ་གྱི་སེམས་རྟེན་ལ་ས་མཐོ་པོ་འདོད་སེམས་དང་སྲིད་རྩེའི་སེམས་ཡོད་ཟེར། ས་ད་ལྟ་སྒོམ་ལམ་བར་ཆད་མེད་ལམ་ངོ་བོར་གྱུར་སེམས་རྟེན་ལ་ཟག་མེད་ས་དགུ་མེད་ལབ་ཚར་བ། ཟག་མེད་ས་དགུ་གང་ཡང་མེད་ལབ་ཚར་བ། ལ། ཡོད་ཟེར་ཡོད་ཟེར། ཁོ་མེད་རེད་ཟེར་ལུང་དྲངས་སོང་ད། ཡོད་ཟེར་ལུང་དྲངས་རེད་རྒན། ཡོད་དེ་གཉིས་གཉིས་ནང་འགལ་འགྲོ་གི་འདུག་ཟེར་ཡོད། ཟག་མེད་ས་དགུ་གང་རུང་ཡིན་པས་ཁྱབ་ཀྱི་མི་འདུག་ཟེར། ད་ག་འདྲ་མདོག་མདོག་སྲིད་རྩེའི་སེམས་ངོ་བོར་གྱུར་པའི་སྒོམ་ལམ་དང་འདོད་སེམས་ཀྱི་ངོ་བོར་གྱུར་པའི་སྒོམ་ལམ་ཡོད་རེད་ཟེར་བ་ད། ས་མཐོན་པོ་ཡར་སླེབས་ཚར་སོང་ན། ངས་ནི་ད་ལྟ་འདོད་སེམས་ངོ་བོར་གྱུར་པའི་བར་ཆད་མེད་ལམ་གྱི་སེམས་རྟེན་ལ་ཟག་མེད་ས་དགུ་གང་ཡང་མེད་རེད་ཟེར་གོ་སོང་ད། གང་ཡང་མེད་ཟེར་མ་རེད་ཟེར། གང་རུང་ཡིན་པས་ཁྱབ་ཀྱི་མ་རེད། སྲིད་རྩེའི་སེམས་དང་འདོད་སེམས་སེམས་རྟེན་བྱས་པ་ཡོད་རེད། དེ་ཟག་མེད་ས་དགུ་གང་ཡང་མ་ཡིན་པའི་ཕྱིར་ཟེར་བ་རེད་མ་གཏོགས་མེད་ཟེར་ལབ་དགོས་པ་མ་རེད་ཟེར། དེ་ཟེར་སོང་ན་ཟེར་དགོས་རེད་ད། འདོད་སེམས་ངོ་བོར་གྱུར་པའི་བར་ཆད་མེད་ལམ་དང་མཚུངས་ལྡན་ཞི་གནས་ཡོད་ཟེར་ལབ་དགོས་རེད་ད། ཡོད་སོང་ན། མཚན་ཉིད་སོ་སོར་རིག་པ་ཡིད་བྱེད་དང་གོང་མའི་སེམས་ཀྱི་ཆོས་དང་མཚུངས་ལྡན་ཞི་གནས་མེད་པའི་ཕྱིར་དེ་རྒྱུ་མཚན་འགྲོ་ཐུབ་ཀྱི་འདུག་སོ་སོ་སྐྱེ་བོའི་གནས་སྐབས་ཀྱི་ཨ་ནི་ག་རེ་ལས་དང་པོ་བའི་གནས་སྐབས་སུ་རེད་ཟེར། ད་ལུང་བསྟན་བྱས་ན་ཚར་ཚར་རེད། ལུང་བསྟན་བྱས་ན་ཚར་ཚར་རེད་ད། མཚན་ཉིད་སོ་སོར་རིག་པ་ཡིད་བྱེད་དང་མཚུངས་ལྡན་གྱི་སུ་ཡིན་ཞི་གནས་ཡོད་ན་ཁོ་གོང་མའི་སེམས་རྟེན་ཡིན་དགོས་ཀྱི་རེད་ཟེར། མཚན་ཉིད་སོ་སོར་རིག་པ་ཡིད་བྱེད་དང་གོང་མའི་སེམས་རྟེན་ཡིན་དགོས་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཁོ་ལས་དང་པོ་བའི་གནས་སྐབས་སུ་རེད་ཟེར། ཆོས་དང་ཟེར་དུས་ད་ག་རང་དེ་རེད། ལས་དང་པོ་བའི་གནས་སྐབས་སུ་རེད་ཟེར། མི་ཚོ་མཚན་ཉིད་སོ་སོར་རིག་པ་ཡིད་བྱེད་ངོ་བོ་ཡིན་འདོད་པའི་སེམས་རྟེན་ཡོད་ཟེར། མི་ཚོ་གི་མཚན་ཉིད་སོ་སོར་རིག་པ་ཅིག་དང་འདོད་པའི་སེམས་རྟེན་གྱི་ཞི་གནས་ཡོད་ལ་ང་ཚོ་ཡོད་མ་རེད། མི་དེ་ཁོ་གོང་མའི་སེམས་རྟེན་ཁོ་དང་མཚུངས་ལྡན་ཞི་གནས་ཡོད་པའི་ཞེས་བཏགས་དགོས་རེད་བ། ད་ཁོ་དང་མཚུངས་ལྡན་ཞི་གནས་ཡོད་ན་གོང་མའི་སེམས་རྟེན་ཡིན་པས་ཁྱབ་པར་ཐལ་ཟེར་བཏང་གི་རེད་བ། མཚན་ཉིད་སོ་སོར་རིག་པ་ཅིག་ཆོས་ཅན་ཟེར་ན་ཁྱབ། ཨ་ནི་འདོད་ལབ་པ་རེད། རྟགས་མ་གྲུབ་ལབ་པ་རེད་ནི། མ་ཁྱབ། ཐལ་ཟེར། ག་དེ་ལ། ཁྱོད་དང་ཁྱོད་དང་ཁྱོད་མ་ཉན། མཚན་ཉིད་སོ་སོར་རིག་པ་ཡིད་བྱེད་ཆོས་ཅན། གོང་མའི་སེམས་རྟེན་ཁྱོད་དང་མཚུངས་ལྡན་ཞི་གནས་ཡོད་པའི་ཕྱིར། ཁྱབ་པ་མེད་པར་ཐལ། ཨ་འདྲ་བཀོད་མི་འདུག་དཔེ་ཆའི་ནང་ལོགས། འདྲ་མི་འདྲ་ཁྱེད་རང་ལབ་ཡོད། དཔེ་ཆའི་ནང་ལོགས་དཔེ་ཆའི་ནང་ལོགས་ཡོད་མཁན་ལུང་དྲངས་དགོས་རེད་བ་རྒན། འདོད་ལྟ་བུ་ལབ། མེད་འདོད་ལྟ་བུ་རྒན་ཁྱེད་རང་དཔེ་ཆ་ཕར་བཞག་ནས་རྒྱབ་ལ་སླེབས་བསྡད་ཀྱི་འདུག་དཔེ་ཆ་མདུན་ལ་བཞག་ནས་ལབ་དང་། མཚན་ཉིད་སོ་སོར་རིག་པ་ཅིག་གོང་མའི་སེམས་ཁྱོད་དང་མཚུངས་ལྡན་ཞི་གནས་ཡོད་པའི་ཕྱིར་ཡོད་མ་རེད་པས། མཚན་ཉིད་སོ་སོར་རིག་པ་ཡིད་བྱེད་དང་མཚུངས་ལྡན་གྱི་ཞི་གནས་ཡོད་པའི་ཕྱིར་ཟེར། འདི་ག་རེ་སྒྲུབ་བྱེད་རེད་དེ། མཚན་ཉིད་སོ་སོར་རིག་པ་ཡིད་བྱེད་དང་གོང་མའི་སས་བསྡུས་ཡིན་པའི་སྒྲུབ་བྱེད་རེད། ཁྱོད་དང་མཚུངས་ལྡན་ཞི་གནས་གོང་མའི་སས་བསྡུས་པས་ཁྱབ་ད། ཅིའི་ཕྱིར། རྒྱུ་མཚན་ཡང་དག་མ་ཡིན་པར་ཐལ། མཚན་ཉིད་སོ་སོར་རིག་པ་ཡིད་དང་པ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 ་མ་ལབ། པ་པ་པ་མ་ལབ། པ་པ་ལབ་ན་སུ་གཅིག་གིས་ལབ་ཐུབ་ཀྱི་རེད་དེ། དགོངས་དག་དགོངས་དག་ད་རྒན། པ་པ་ལབ་གང་གིས་ལབ་ཐུབ་ཀྱི་རེད། ཡ་ཡ་ཡ་ཡ། མཚན་ཉིད་སོ་སོར་རིག་པ་ཡིད་བྱེད་དང་མཚུངས་ལྡན་གྱི་ཞི་གནས་ཡོད་པ་ཡིན་ཙང་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དེ་གོང་མའི་སས་བསྡུས་རེད་ཟེར་ཡོད། འདི་རེད། ད་ད་ག་རང་སྒྲ་ཇི་བཞིན་པ་རེད་ཀྱང་། རེད། སྒྲ་ཇི་བཞིན་པ་ད་ག་རང་རེད། ད་ད་ལྟ་རྒན་འདོད་སེམས་ཀྱི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་གྱི་འདུག་བ། འདོད་སེམས་ཀྱི་ངོ་བོར་གྱུར་པའི་སྒོམ་ལམ་བར་ཆད་མེད་ལམ་དང་མཚུངས་ལྡན་གྱི་ཞི་གནས་མེད་ལབ་པ་ཡིན་ན། དེ་ནི་རིགས་པ་ག་རེ་གིས་གནོད་འོང་འདུག་ལབ་པ་ཡིན་ན། དེ་གི་དངོས་སུ་དྲངས་པའི་རྣམ་གྲོལ་ལམ་ཅིག་ཡོད་རེད་བ། རེད། འོང་དེ་རེད་དེ། དེ་གི་དངོས་སུ་དྲངས་པའི་རྣམ་གྲོལ་ལམ་དེ་རྣལ་འབྱོར་མངོན་སུམ་མ་ཡིན་པར་ཐལ་འགྲོ་གི་རེད། རྣམ་གྲོལ་ལམ་དེ་དུ་སྒོམ་ལམ། ཅི་ཕྱིར་ཟེར་གྱི། རྒན་སེང་རྒན། ཐུབ་བསྟན་གྲགས་པ་ཡིན་ད། ཐུབ་བསྟན་གྲགས་པ་ཡིན། ངས་བཏང་བ་རེད་བ། གཅིག་པ་རེད། གཅིག་པ་རེད་དེ། སྒོམ་ལམ་བར་ཆད་མེད་ལམ་དང་། ཐུབ་བསྟན་གྲགས་པ་དང་། རྒན་སྒོམ་ལམ་བར་ཆད་མེད་ལམ་དང་སྒོམ་ལམ་རྣམ་གྲོལ་ལམ་གཉིས་མཉམ་གཞག་ཐུན་གཅིག་རེད་བ། སེམས་ཅན་གཅིག་པ་རེད་བ། རེད་རེད། དེ་ཡིན་དུས་སྒོམ་ལམ་རྣམ་གྲོལ་ལམ་དེ་ཆོས་ཅན། འདོད་སེམས་ངོ་བོར་གྱུར་སྒོམ་ལམ་རྣམ་གྲོལ་ལམ་དེ་ཆོས་ཅན། རྣལ་འབྱོར་མངོན་སུམ་མ་ཡིན་པར་ཐལ། ཅི་ཕྱིར་ལབ་པ་རེད། རྣལ་འབྱོར་མངོན་སུམ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཞི་ལྷག་ཟུང་འབྲེལ་ཏིང་ངེ་འཛིན་ཟེར། ད་ཐུན་མོང་མ་ཡིན་བདག་རྐྱེན་ཞི་ལྷག་ཟུང་འབྲེལ་དེ་ག་རེ་བཞག་ཡོད། རང་གི་བདག་རྐྱེན་དུ་སྦྱོར་ལམ་དེ་ཆོས་ཅན། སྦྱོར་ལམ་དེ་ཆོས་ཅན་ཟེར། ད་སྒོམ་ལམ་བར་ཆད་མེད་ལམ། ཡོད། ད་ཡ་ད་ཆེ་ཆེ་ཆེ་ལ་ཡ་བར་ད། བདག་རྐྱེན་ཟེར་དུས། ཆེ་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 ལ་ཡ་བར་ད། ཤེས་པ་དེ་དང་དེའི་རྐྱེན། ནི་བཞག་འོང་རེད། སྒོམ་ལམ་རྗེས་ཐོབ་ཡེ་ཤེས་ཡོད་དེ། སྒོམ་ལམ་རྗེས་ཐོབ་ཡེ་ཤེས་ངོ་བོར་གྱུར་པའི། དེ་ནི་ལྷག་མཐོང་དེ་ཆོས་ཅན་ཟེར། ཤེས་པ་དེའི་རྐྱེན་གསུམ་པོ། ཞི་ལྷག་ཟུང་འབྲེལ་ཏིང་ངེ་འཛིན་དེ་ཆོས་ཅན་ཟེར། ད་བཏང་ད། ཤེས་པ་དེའི་རྐྱེན་ཆོས་ཅན་བཞག་འོང་རེད། བཏང་ད་ད། བཏང་ཡ་ཡ་མ་པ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 ་ཡ་ལ་འོང་རེད་ད། ད་རྒན་རྐང་པ་དྲག་འདུག་ཁ་དེ་ག་ཅན་དྲག་ཚར་འདུག་ད། ཁྱོད་དཔེ་དཔེ་རྒྱལ་རྒྱལ་འགྲོ་གི་འདུག་ད། རྒན་སྐུ་ཚེ་ཞུ་རྒན། རྒན་སྒོམ་ལམ་བར་ཆད་མེད་ལམ་གྱི་བདག་རྐྱེན་དེ་ལ་རྒན་ཟེར། ག་རེ་ཕན་སོང་ན་འདི་ག་བཏང་དགོས་ད་ཨ་རོ། དངོས་རྒྱུ་ཡིན་པས་མ་ཁྱབ་ད་རྒན། ད་ཤོག་ལ་རེད་བ། སྒོམ་ལམ་རྗེས་ཐོབ་ཡེ་ཤེས་ངོ་བོར་གྱུར་པའི་ཞི་ལྷག་ཟུང་འབྲེལ་ཏིང་ངེ་འཛིན་དེ་ཆོས་ཅན་ཟེར། ད་བཏང་ད། ཤེས་པ་དེ་དང་དེའི་རྐྱེན་གསུམ་པོ་གང་རུང་ལ་དངོས་རྒྱུ་ཡིན་པས་མ་ཁྱབ་ད། དངོས་རྒྱུ་ཡིན་པ་མ་ཁྱབ། ད་ག་ག་ཡ་རྐྱེན་གསུམ་ག་ད་ཚོ་ཚར་བས་ད། ད་རྐྱེན་ཞི་ལྷག་ཟུང་འབྲེལ་ཚར་བས། ཤེས་པ་དེ་དང་དེའི་ད་རྐྱེན་ཞི་ལྷག་ཟུང་འབྲེལ་ཚར་བས། ད་རྐྱེན་ཞི་ལྷག་ཟུང་འབྲེལ་ཚར་བས་ད། ལགས་སོ་རྒན་ཐུགས་རྗེ་ཆེ། ད་བློ་སྐྱེད་ཞེ་པོ་རག་སོང་། དགེ་ཆེན་པས་རྒན་གྱི་དེ་དེ་ཡ་མེད་འདྲ་རེད་སོ་ད་ད་ལྟ་དེ། ག་རེ་ཡ་མེད་ག་འདྲ་རེད་ཟེར། ཡ་མེད་ག་འདྲ་རེད། ལ། ཡ་མེད་ག་རེ། བདག་རྐྱེན་ཞི་ལྷག་ཟུང་འབྲེལ་ཏིང་ངེ་འཛིན་ད། མཐོང་ལམ་རྗེས་ཐོབ་སྒོམ་ལམ་རྗེས་ཐོབ་ཀྱི་ཞི་ལྷག་ཟུང་འབྲེལ་ཏིང་ངེ་འཛིན་ཆོས་ཅན་ལ་ཡིན། འདི་མཐོང་ལམ་བར་ཆད་མེད་ལམ་གྱི་བདག་རྐྱེན་ཡིན་པ་དང་འདོད་ལ་འོ། ད་ལྟ་ཁོས་དྲི་བ་དྲིས་ཡ་ཐུན་མོང་མ་ཡིན་པའི་བདག་རྐྱེན་ལ་དངོས་རྒྱུ་ཡི་དགོས་རེད་བ་ཟེར། ཨ་མ་རེད། ག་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 བདག་རྐྱེན་ལ་དངོས་རྒྱུ་ཡོད་ག་བ་ཡོད། ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་མཚན་ཉིད་ཞོག་ད་གེ། བསྡུས་གྲྭ་ནང་ལ། དངོས་རྒྱུ་ཡོད་ཟེར་དཔེ་ཆ་ག་བ་ཡོད་ཅིག་བསྟན་ད། བསྡུས་གྲྭ་ནང་ལ། ངས་ཁས་ལེན་གྱི་ད། བསྡུས་གྲྭ་ནང་ལ་དཔེར་ན། ཡིན་དགོས་ཟེར་ན་ནི་ཨ་སི་ནི་གློད་གི་ཡིན་ད། གློད་ད་ཅི་གློད་གི་ཡིན། ཨོ་ཡ་ཡ་གི། བདག་རྐྱེན་ལ་དངོས་རྒྱུ་ཡིན་དགོས་ཟེར་ལབ་དགོས་ད། ཨོ་ཡ་ཡོད་ཡོད་ཡོད་གི། གཟུགས་འཛིན་དབང་མངོན་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ལ་གཟུགས་ག་རེ་ཟེར་དངོས་རྒྱུ་ཡིན་དགོས་རེད་མི་དགོས་རེད། གཟུགས་འཛིན་ཡང་གཟུགས་འཛིན་དབང་མངོན་གཏོང་དགོས་རེད། རིགས་པ་ག་ནས་ཡིན་ན་གཏོང་དགོས་རེད་མ་གཏོགས། ད་གཟུགས་འཛིན་ཡིན་དགོས་ལ་ག་རེ་ག་རེ་ག་རེ་དགོས་རེད། ཨོ་ཐུན་མོང་མ་ཡིན་པའི་བདག་རྐྱེན་ལ་དངོས་རྒྱུ་ཡིན་དགོས་རེད་མི་དགོས་རེད་ཟེར། བདག་རྐྱེན་ལ། ཨོ། དགོས་མ་རེད། མ་དགོས་ན་མཚན་ཉིད་ཞོག་ད། མཚན་ཉིད་མཚན་ཉིད། མཚན་ཉིད་ཞོག་ད་ད། ང་མཚན་ཉིད་དྲན་མི་འདྲ། ལ། ཤེས་ཚོད་བཞག་མཚན་ཉིད་ཁྱེར་ཤོག་ང་ལ་མཚན་ཉིད་བཞག་ཡ་མེད། ཡ་ཆེར། མཚན་ཉིད་བཞག་ཡ་མེད་འོ། ད་མཚན་ཉིད་མེད་ན་ན་ཨ་ནི། མཚན་ཉིད་བཞག་ཡ་མེད་ན་དེ་ནི་དགོས་མ་རེད་ཟེར་ཐག་བཅད་ཐུབ་མ་རེད་བ་ཡ། ད་མཚན་ཉིད་བཞག་ཡ་མེད་ན་རིགས་པ་བེད་སྤྱོད་བཏང་ཆོག་རེད་བ། རིགས་པ་བེད་སྤྱོད་བཏང་ཆོག་རེད་བ། གཙོ་བོ་དངོས་སུ་སྐྱེད་བྱེད་ཀྱི་གཟུགས་འཛིན་ནུས་ཀྱི་ག་ས། གཙོ་བོ་དངོས་སུ་སྐྱེད་བྱེད། ནང་གི་གཟུགས་ཅན་སྟོང་བ་མིན་པ་ཟེར་རེད། གཟུགས་འཛིན་དབང་མངོན་གྱི་རྐྱེན་གསུམ་གང་རུང་ཡང་ཡིན། གཟུགས་འཛིན་ནུས་ཀྱི། གཟུགས་འཛིན་དབང་མངོན་གཟུགས་འཛིན་ནུས་ཀྱི་ངོ་བོ་གཙོ་བོ་དངོས་སུ་སྐྱེད་བྱེད་ཀྱང་ཡིན་པས་ནང་གི་གཟུགས་ཅན་དྭངས་པ་དམིགས་པ། ནང་གི་གཟུགས་ཅན་སྟོང་བ་དམིགས་པ་མཚན་ཉིད་དེ་ཡོད་པ་གི། འདི་དེ་ག་ཡིན་ཟེར་ན། ཨོ་དེ་ཡིན་ནི་ཟེར། དེ་ད་ད་དེ་ཡིན་པ་ནང་བཞིན་ད་ནི་མཚན་ཉིད་བཞག་རོགས། འདི་ད་ག་ཡིན་ཟེར་ན། ཨོ་དེ་མཚན་ཉིད་བཞག་ཚར་རོགས། ད་ག་ཡིན་ཟེར་ན། ད་དེ་ནང་བཞིན་གྱི་ད་ད་ལྟ་རྣལ་འབྱོར་མངོན་སུམ་དེ་ཚོ། མ་རྣལ་འབྱོར་མངོན་སུམ་ལ་ཡོད་པ་ད་སྒོམ་ལམ་བར་ཆད་མེད་ལམ་ངོ་ལ་དགོས་རེད་ད། ཨོ་དེ་བཞག་ཡོད་རེད་ཟེར། བྱས་ཙང་སྒོམ་ལམ་བར་ཆད་མེད་ལམ་སྒོམ་ལམ་རྣམ་གྲོལ་ལམ་ཆོས་ཅན་ཟེར། ཨོ་དེ་རེད། ད་སྒོམ་ལམ་རྣམ་གྲོལ་ལམ་དེ་ཆོས་ཅན། མ་ཉན་མ་ཉན་མ་ཉན། ཁྱོད་ཀྱི་བདག་རྐྱེན་དེ་ལ། ཁྱོད་ཀྱི་བདག་རྐྱེན་དེ་ལ། དེ་དངོས་སུ་སྐྱེད་བྱེད་ཅིག་དགོས་པར་ཐལ། བདག་རྐྱེན་དེ་ལ་ཁྱོད་ཀྱི་དངོས་རྒྱུ་ཡི་དགོས་པར་ཐལ། ཅིའི་ཕྱིར་ཟེར། དགོས་པར་ཐལ། ད་གི་དབང་ལ་དགོས་པ་གང་ཞིག་མཚུངས་པའི་ཕྱིར། རྟགས་མ་གྲུབ་ཟེར་ལབ། དེ་མི་མཚུངས་ཏེ། མི་མཚུངས་ཏེ། སྒོམ་ལམ་བར་ཆད་མེད་ལམ་སྒོམ་གྱི་རྣལ་འབྱོར་མངོན་སུམ་ཡོད་པ་གང་ཞིག་དེ་དང་མཚུངས་ལྡན་གྱུར་པའི་ཞི་གནས་མེད། ལྷག་མཐོང་མེད། ཁྱོད་ཀྱིས་ད་འདི་སྔ་དྲོ་མེད་ཞིག་མ་ན་འགྲོ་ས་མེད་པའི་ཕྱིར། ད་ཐང་ཟེར་ལབ་པ་རེད་ད། ད། འོ་ཡ། ད་འོ་ན་གི་ད་ལྟ་སྒོམ་ལམ་བར་ཆད་མེད་ལམ་དེ་གི་མཉམ་དུ་ཏིང་ངེ་འཛིན་དེ་ཆོས་ཅན་ཞི་གནས་མ་ཡིན་པར་ཐལ། འོ་ཁྱོད་རང་མེད་ཟེར་ཚར་བ། འོ་འདོད་སེམས་ངོ་བོར་གྱུར་བར་ཆད་མེད་ལམ་ཟེར་དགོས་རེད་བ། སྒོམ་ལམ་བར་ཆད་འདོད་འོ་འདོད་སེམས་ལ་བརྟེན་པའི་སྒོམ་ལམ་བར་ཆད་མེད་ལམ་ཐོབ་མ་ཐག་པའི་ཡ་དེའི་གཅིག་གི་ཏིང་ངེ་འཛིན། ཏིང་ངེ་འཛིན་དེ་ཆོས་ཅན་ཞི་གནས་མ་ཡིན་པར་ཐལ། འདོད་ཟེར། ཡིན་པར་ཐལ། མཚན་ཉིད་ཚང་ཞིང་། རྟགས་མ་གྲུབ། ཞི་གནས་མཚན་ཉིད་ཞོག་ད་གཅིག་བྱས་ན། ཡོད། ཞི་གནས་མཚན་ཉིད་ཡོད་དང་ཡོད། ཤེས་བྱ་ཡིད་སེམས་པའི་སྒོ་ནས་རང་གི་དམིགས་པ་ལ་བེམ་པོའི་ལྷུན་གྲུབ་ཀྱི་ཏིང་ངེ་འཛིན། ཨོ། ཡ་དེ་ཤེས་རྐྱང་གིས་ཟིན་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཨོ་ཡ། ཤེས་རྐྱང་གིས་མ་ཟིན་ཏེ། ཤེས་རྐྱང་གིས་མ་ཟིན་ཏེ་འདོད་པའི་སས་བསྡུས་ཡིན་པའི་ཕྱིར། ཤེས་རྐྱང་གིས་མ་ཟིན་ཏེ། རྟགས་ལ་ད་རྟགས་ཤོག་དེ་ཞི་གནས་དང་ངོ་བོ་གཅིག་ཏུ་ཡོད་རེད་ཡོད་མ་རེད། ངོ་བོ་གཅིག་ཏུ་ཞི་གནས་དང་ངོ་བོ་གཅིག་ཏུ་ཡོད་མ་རེད། ཨ་ནི་དེ་སྤང་བྱ་གང་གིས་ཡང་གཉེན་པོ་མི་བྱེད་པར་ཐལ། ཅིའི་ཕྱིར། སྤང་བྱ་གང་གིས་ཡང་གཉེན་པོ་མི་བྱེད་པར་ཐལ། ཞི་གནས་དང་ངོ་བོ་གཅིག་ཏུ་མེད་པའི་ཕྱིར། རྟགས་ཁྱབ་པ་མ་བྱུང་། ཁྱབ་ཐལ། རྒྱལ་བའི་དགྱེས་ཚོལ་དར་མ་རིན་ཆེན་རང་ཉིད་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཞི་གནས་དང་ངོ་བོ་གཅིག་ཏུ་མེད་ན་སྤང་བྱ་གང་གིས་ཡང་གཉེན་པོར་འགྲོ་བ་མི་སྲིད་པས། མི་སྲིད་ཟེར། མི་སྲིད་ཟེར། མི་སྲིད་པར་ཐལ། མི་སྲིད་ཡ་དེ་ཅིའི་ཕྱིར། སྤང་བྱ་གང་གིས་ཡང་གཉེན་པོ་བྱེད་པ་མི་སྲིད་པར་ཐལ། ཅིའི་ཕྱིར། མི་སྲིད་པར་ཐལ། ཞི་གནས་དང་ངོ་བོ་གཅིག་ཏུ་མེད་པའི་ཕྱིར། ཁྱབ་པ་མ་བྱུང་། ཚར་བ་ནི། ཚར་སྟོང་། འགྲོ་ས་མི་འདུག་བ་ད། སྟོང་པ། སྟོང་པ། མི་སྲིད་ཡ་ད་འདོད། སྐྱེ་ཡ་དེ་ཅིའི་ཕྱིར། རྒན་ད་གི་ཁོང་ཚོ་གི་ཟིན་ཚོ་བྱས་ནས་སྒྲ་ཇི་བཞིན་པ་ཆགས་འདུག་ཚང་མ། ད་གི་ཁྱོད་རང་གསུང་སྟངས་བྱས་ནས་ཡ་མཚན་ཉིད་སོ་སོར་རིག་པ་ཡིད་བྱེད་མཚུངས་ལྡན་ཞི་གནས་ཡོད་པའི་ཕྱིར་ཟེར་ཡ་རེད། དེ་རེད་ད། པཎ་ཆེན་བསོད་ནམས་གྲགས་པའི་ཐུན་མོང་མ་ཡིན་པ་རེད་དེ། མ་རེད་ད། དེ་རྒན་ཆོས་འཕེལ། རྒན་ཆོས་འཕེལ་གྱི་རྒྱབ་སྐྱོར་ཡིན་ད་ད་ད། ཨ་ལེ་གསན་ཨ་གསན་ཨ་གསན་ཨ། སྤྱི་དོན་གཟིགས་ཡོད་ཀྱི་རེད་བ། སྤྱི་དོན། སྤྱི་དོན་གཟིགས་དགོས་རེད་ད། སྐབས་འདིར་འཇིག་རྟེན་པའི་གི་ཨ་ནི་པའི་གི་འཇིག་རྟེན་པའི་སྒོམ་སྤང་ཚོ་གི་པའི་གི་འདོད་ཉོན་ལ་འགོད་དགོས་སོ་ཟེར་ཁྱབ་པ་ཕྱེ་ཡོད་རེད་པཎ་ཆེན་རིན་པོ་ཆེ། སྒོམ་པའི་ལམ་ནི་རྣམ་གཉིས་ཏེ་ཞེས་པའི་སྐབས་ནས་འདི་ལ་གོ་དགོས་རེད། ད་ལྟ་མཛོད་རྩ་བའི་གི་ཚིག་ཤོ་ལོ་ཀ་གཅིག་འདི་དྲངས་གནང་ཡོད་རེད། འཇིག་རྟེན་པ་ཡི་རྣམ་གྲོལ་ལམ། བར་ཆད་མེད་ལམ་གོ་རིམ་བཞིན། ཞི་སོགས་རབ་སོགས་གོང་ན་འོག་དང་སྤྱོད་ཡུལ་ལོ་ཞེས་པའི་སྐབས་ནས་བསྟན་པའི། འཇིག་རྟེན་པའི་སྒོམ་སྤང་སུ་གྱུར་པའི་གི་འདོད་ཉོན་ལ་སྐོར་དགུ་ཕྱེ་བའི་གི་རབ་ཏུ་དབྱེ་བའི་གནས་སྐབས་ན་ཆེན་པོའི་སྐོར། ཨ་ནི་དགའ་བ་སྡུད་པའི་གི་ཚེ་ན་འབྲིང་གི་སྐོར། ཨ་ནི་སྤྱོད་པའི་གི་ཚེ་ན་གསུམ། གང་ལྟར་མ་ལྟར་འདི་འཇིག་རྟེན་པའི་སྒོམ་སྤང་སུ་གྱུར་པའི་གི་འདོད་ཉོན་ལ་གོ་དགོས་ཀྱི་ཡོད་རེད། སྒོམ་པའི་ལམ་ནི་རྣམ་གཉིས་ཏེ་ཞེས་པའི་གི་འཇིག་རྟེན་པའི་གི་སྒོམ་ལམ་སྒོམ་ལམ་མ་ཡིན་ཟེར་གྱི་ཡོད་རེད་ད་པཎ་ཆེན། ཨ་ནི་འཇིག་རྟེན་པའི་གི་སྒོམ་ལམ་སྒོམ་ལམ་ཡིན་ལབ་པ་ཡིན་པ་ན་ཨ་ནི་འཇིག་རྟེན་པའི་གི་མཐོང་ལམ་ཡང་ཡོད་པར་ཐལ་འགྲོ་གི་རེད། ཨ་ནི་པཎ་ཁྱི་པཎ་རྒྱལ་ཟེར་མཁན་འདི་འདི་ཁབ་ཏུ་འདུག་བ། འཇིག་རྟེན་པའི་སྒོམ་སྤང་སུ་གྱུར་པའི་གི་འདོད་ཉོན་ལ་གོ་དགོས་སོ་ཟེར་དེ་འདི་རེད་ད། ད་ལྟ་མཚན་ཉིད་སོ་སོའི་རིག་པ་ཡིད་བྱེད་མཚུངས་ལྡན་དུ་གྱུར་པའི་གི་ཞི་གནས་ལས་དང་པོའི་གནས་སྐབས་ཀྱི་རེད། ས་མཐོན་པོར་གྱུར་པའི་ཚེ་ད་ལྟ་ག་རེ་ཟེར་དགོས་རེད། གསེར་ཕྲེང་ནང་ལ་གསུངས་བཞག་པ་དེ། ས་མཐོན་པོར་གྱུར་པའི་གི་ཚེ་ཉོན་མོངས་འདི་ལ་སེམས་འདུལ་ཐུབ་ཀྱི་ཡོད་རེད། ཉོན་མོངས་ལ་ཕར་དབང་འགྲོ་གི་ཡོད་མ་རེད་ད། ལས་དང་པོའི་གནས་སྐབས་ན་ཁོ་རང་པའི་རང་དབང་མེད་པ་འདིའི་ཕྱོགས་ལ་འགྲོ་གི་ཡོད་རེད། བཀག་ཐུབ་ཀྱི་ཡོད་མ་རེད། ས་མཐོན་པོར་གྱུར་པའི་གི་ཚེ་ན་ཁོ་མ་བཟོད་ན་ཕར། དབང་ཆ་མ་བཟོད་ན་ཕར་གནོད་ཐུབ་ཀྱི་ཡོད་རེད། ས་མཐོན་པོར་གྱུར་པའི་གི་ཚེ་འདོད་པའི་སྲིད། ཨ་ནི་པའི་གི་ངོ་བོར་གྱུར་པའི་གི་འདོད་སེམས་ཡོད་པ། ཆོས་མངོན་པ་ནས་ཡང་ནས་ཡང་དུ་བཤད་པའི་ཕྱིར་ཟེར་གི་ས་མཐོན་པོར་གྱུར་པའི་སྐད་ཆ་རེད། ཨ་ནི་ད་ལྟ་འདི་ཁབ་ཏུ་དེ་ལ། འདི་བྱས་པ་ཡིན་པ་ན་འདི་ནི་སྡུག་ཀུན་གཉིས་སྤང་བྱ་དང་། ཨ་ནི་འགོག་བདེན་དང་ལམ་བདེན་གཉིས་པོ་དེ་ལ་སྤང་བྱ་ལྟ་བས། ཨ་ནི་རྒན་རིན་པོ་ཆེ་གིས་དཀའ་ངལ་འཕྲད་ཀྱི་འདུག་ན་འདི་ཁབ་ཏུ་དེ་ནས་གསུངས་གནང་འདུག་ཨ་ནི། ཨ་ལི་ཏེ་ཏེ་གོ། དཔེར་ན་ཕྱིར་འོང་ལྟ་བུ་ཡིན་པ་ན་འཇིག་རྟེན་པའི་སྒོམ་སྤང་སུ་གྱུར་པའི་གི་འདོད་ཉོན་དྲུག་པ་གཙོ་བོ་སྤང་བྱ་བྱེད་ཀྱི་ཡོད་རེད། ཕྱིར་མི་འོང་ཡིན་པ་ཡིན་ན་འདོད་ཉོན་དགུ་པ་ལ་བྱེད་ཀྱི་ཡོད་རེད། བྱས་པ་ཡིན་པ་ན་ཨ་ནི་གོང་སོགས་གོང་མ་ལ་ཞི་བ་འོག་མ་ལ་རགས་པ་ཞེས་པའི་གི་གོང་མ་དེ་ཨ་ནི་འགོག་བདེན་དང་ལམ་བདེན་གཉིས་ལ་བཞག་གནང་འདུག་ཨ། འོག་སོགས་ཞེས་པའི་གི་འོག་ཟེར་ཡ་དེ་གི་ད་སྡུག་ཀུན་གཉིས་ལ་སྤང་བྱ་ལྟ་བ་དང་། འདོད་པ་ལ་སྤང་བྱ་ས་དང་པོ་ལ་བླང་བྱ་ལྟ་བ་ཡིན་པ་ན་དེ་ནི་འཕགས་པ་རེད་ཁོ་ཚོ། འཕགས་པ་ཡིན་པ་ཡིན་དུས་ཨ་ནི་ཁམས་གསུམ་མེ་དོང་ནང་བཞིན་ལྟ་གི་ཡོད་རེད། གང་ག་ལ་སྐྱེ་བ་ལེན་ཡ་གི་དེ་ཡོད་མ་རེད། མཐའ་གཅིག་ཏུ་སྤང་བྱ་ལྟ་གི་ཡོད་རེད། ཨ་ནི་གོང་མ་གཅིག་དེ་ན་འགྲིག་གི་མི་འདུག་བ། གོང་མ་མཐོ། འདོད་པ་ནས་སྲིད་རྩེ་བར་དུ་གང་ག་འཁོར་བའི་གནས་ཤ་སྟག་རེད་དེ་ཡོད་རེད། མེ་དོང་ནང་བཞིན་གཟིགས་བསྡད་ཡོད་རེད། ཨོ། ངའི་ཁབ་ཏུ་ད་ལྟ་བཤད་དེ་འདི་ཡིན་ད། མཚན་ཉིད་སོ་སོའི་རིག་པ་ཡིད་བྱེད་ཞེས་པའི་གི་མཚན་ཉིད་དེ། འདོད་པ་ལ་མཐའ་གཅིག་ཏུ་བསམ་གཏན་དང་པོ་ལ་ལྟོས་ཏེ་སྐྱོན། ཨ་ནི་ཞི་བ་དེ་བསམ་གཏན་དང་པོ་དེ། ཨ་ནི་འདོད་པ་ལ་ལྟོས་ཏེ་ཞི་བ་ཡོན་ཏན་བཏགས་ཀྱི་ཡོད་རེད། དེ་ལྟ་མཁན་དེ་ཕལ་ཆེ་བ་ཕྱི་རོལ་པ་རེད་མ་གཏོགས་ཅིག་གི་ད་ལྟ་དེ་ཚོ་ཡོད་མ་རེད། འཕགས་པ་ཡོད་མ་རེད། འདི་སྐབས་ལ་གོ་དགོས་སོ། གལ་ཏེ་བྱིས་པ་ཡིན་པ་ན་འདོད་ཉོན་དང་འདོད་ཉོན་མངོན་གྱུར་བ་གང་སྤངས་ཀྱང་གང་ཟག་གི་བདག་འཛིན་སྤང་དགོས་པ་སྔར་བཤད་ཟིན་པ་ལྟར་རོ། འདི་འོག་ལ་ད་ག་རང་། དེ་ནས་ཁྱབ་པ་བྱེད་དགོས་ཀྱི་འདུག་ཟེར། རྒན་ཆོས་འཕེལ་གྱི་ལན་རྒྱག་སྟངས་དེ་ཚོ་འདི་རོ། ཁ་ཐུག་ཚིག་དེ་ཚོ་འདོན་གྱི་ཡོད་མ་རེད། དོན་དག་ཁོ་འདི་ལབ་བསྡད་རེད། ད་རེད། ད་འདི་གསལ་པོ་བྱུང་སོང་། རྒན་རྣམ་པ་དཔེ་ཡག་པོ་བྱུང་སོང་། ད་རྒན་ཆོས་འཕེལ། རྒན་ཡོན་ཏན་གྲགས་པ་གི་གསུང་གྲུབ་སོང་ང་། ད་ཏག་ཏག་རེད་ཅིག་རེད། ད་གཅིག་པ་གཅིག་པ་རེད་ཅིག་རེད་ཤག་མ་གཞི་འདི་ཐེངས་མང་པོ་ལབ་ཚར་རེད། ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ལབ་སྟེ། ད་ཡང་དེ་རིང་ཡང་བསྐྱར་ལ་འདི་ཚར་མང་པོ་འགྲོ་ཚར་རེད། ད་འདི། རེད་བ། རེད་དེ་ཡིན་ནས་ད་དྲི་བ་གཏོང་མཁན་དེ་གསར་པ་ཡིན་སོང་ཙང་ད་ཡང་བསྐྱར་ཅིག་གོ་ནས་ཡང་བསྐྱར་ཅིག་ལབ་དགོས་ཆེ་བ། ད་ནི་དེ་བསམ་གཏན་དང་པོའི་དེ་རེད་པས། ལབ་དེ་བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དེ། བསམ་གཏན་དང་པོའི་སས་བསྡུས་རེད། འདོད་པའི་ས་པ་མ་རེད། བསམ་གཏན་དང་པོའི་སས་བསྡུས་ཡིན་ཏེ། ཨ་ནི་དེ་གི་སྒྲུབ་བྱེད་བཀོད་པ་རེད་བ། ཕན་ཆད་སུ་ན་འདྲ་བ། བསམ་གཏན་དང་པོའི་ཉེར་བསྡོགས་མི་ལྕོགས་མེད་བསམ་གཏན་གྱི་ས་ཡིན་པའི་ཕྱིར་དང་། བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དང་མཚུངས་ལྡན་གྱི་ཞི་གནས་ཡོད་པའི་ཕྱིར་ཟེར་རྒྱུ་མཚན་གཉིས་བཀོད་ཡོད་པ། རེད་བ། སྒྲུབ་བྱེད་ཀྱི་ད་རིགས་པ་རེད་པ། དེ་གཉིས་བཀོད་ཡོད་རེད། བྱས་ཙང་། བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དང་མཚུངས་ལྡན་གྱི་ཞི་གནས་ཡོད་པ་དེ། བསམ་གཏན་དང་པོའི་ཉེར་བསྡོགས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་བསམ་གཏན་གྱི་ས་པ་གོང་མའི་སས་བསྡུས་ཡིན་པ་དེ། དེ་སྒྲུབ་ཀྱི་འདུག་བ། བྱས་ཙང་ད་ཁྱོད་དང་མཚུངས་ལྡན་ཞི་གནས་ཡོད་ན་ཁྱོད་གོང་མའི་སས་བསྡུས་ཡིན་དགོས་ཀྱི་རེད་པས་ཟེར། ད་འདོད་ཟེར་དགོས་པ་རེད། ད་ར་འདོད། རྒན་ཆེན་པོས་འདོད་རེད་བ། ངས་འདོད་ཟེར། འདོད་བྱས་ད་ད་གཅིག་གསུང་གི་འདུག་འདི་ཁག་ཡོད་མ་རེད། འདོད་པའི་སས་བསྡུས། ས་གཉིས་པ་ལ་སྦྱར་བ། ས་གཉིས་པ་ས་དང་པོ་ནས་ཡོད་ཆོག་རེད་བ། ས་དང་པོའི་སྒོམ་ལམ་བར་ཆད་མེད་ལམ། དེ་ནས་ས་གཉིས་སྒོམ་ལམ་བར་ཆད་མེད་ལམ་མངོན་གྱུར་འདོད་སེམས་ཡོང་གི་རེད་བ། འོ་དེ་རྟགས་གསལ་བཏང་གི་ཡོད་རེད་བ། ད་དེ་འདྲ་འདོད་སེམས་ཆོས་ཅན་ཟེར་ན་ཁྱོད་དང་མཚུངས་ལྡན་ཞི་གནས་ཡོད་རེད་པས་ཟེར་ན་མེད་ཟེར། ད་མེད་བྱས། ད་རྣམ་གྲོལ་ལམ་གྱི་རྟགས་གསལ་ཞིག་བཏང་གི་འདུག་གཅིག་པ་རེད། ངས་བྱས་ན་འདི་ཟེར་གི་ཡོད་པ། དེ་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཞེས་གསུང་གི་ཡོད་རེད་བ། ཐུན་མོང་མ་ཡིན་པའི་བདག་རྐྱེན་ལ་དངོས་རྒྱུ་ཡིན་དགོས་ཀྱི་མི་འདུག་བསམ་གྱི་ཡོད་རེད། བདག་རྐྱེན་ལ་དངོས་རྒྱུ་ཡིན་དགོས་ཀྱི་མ་རེད་བ། ཨ་ལས་དང་པོ་གཅིག་བསམ་དང་། བདག་རྐྱེན་ལ་དངོས་རྒྱུ་ཡིན་དགོས་ཀྱི་མི་འདུག་བ། ཐུན་མོང་བའི་བདག་རྐྱེན་ལ་དངོས་རྒྱུ་ཡིན་དགོས་ཀྱི་མ་རེད་བ། དེ་ནང་བཞིན་ཐུན་མོང་མ་ཡིན་པའི་བདག་རྐྱེན་ལ་དགོས་ཡ་ཡོད་མ་རེད། ད་བྱས་ན་གཟུགས་འཛིན་དབང་མངོན་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཟེར་དུས་གཟུགས་འཛིན་དབང་མངོན་གྱི་དངོས་རྒྱུ་ཡིན་དགོས་བྱས། ཨ་ནི་དེ་ནང་བཞིན་གཟུགས་འཛིན་ཡིད་མངོན་བཞག་ཡོང་དུས་གཟུགས་འཛིན་ཡིད་མངོན་གྱི་ཐུན་མོང་མ་ཡིན་པའི་སྐད་ཆ་ཡོད་མ་རེད། ད་གཟུགས་འཛིན་ཡིད་མངོན་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་གྱི་རྣམ་གཞག་བྱེད་ཀྱི་མ་རེད་ཟེར་འདི་བཤད་ཡོང་དུས་རྐྱེན་གསུམ་བཞག་ཡོང་དུས་བདག་རྐྱེན་བཞག་ཡོང་དུས་དངོས་རྒྱུ་བཞག་ཡོང་གི་འདུག་བ། དངོས་རྒྱུ་རང་གི་ཐོག་ནས་འདི་ངས་ཅིག་རྣམ་འགྲེལ་རྩ་བ་ནང་མར་བལྟས་ཡོང་དུས་རྐྱེན་གསུམ་ཟེར་ཡོད་རེད་བ། འདི་རྣམ་གཞག་དུ་མར་གསུངས་ཡོང་དུས་དངོས་རྒྱུ་གཞིར་བཞག་བྱས་ནས་མར་གསུངས་ཡོང་གི་འདུག་འདི་བྱས་པ་རེད་བསམ་གི། ནམ་རྒྱུན། གཟུགས་འཛིན་དབང་མངོན་གྱི་རྐྱེན་གསུམ་བཞག་ཡོང་དུས། དངོས་རྒྱུ་གཞིར་བཞག་བྱས་ནས་མར་རྣམ་འགྲེལ་རྩ་བའི་ནང་ལ་མར་གསུངས་ཡོང་དུས་དངོས་རྒྱུ། གཟུགས་འཛིན་དབང་མངོན་དངོས་རྒྱུའི་ནང་ནས་རྐྱེན་གསུམ་ཡོད་རེད་ཟེར་དེ་གསུངས་ཡོད་རེད། དེ་བཞག་ཡོང་དུས་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་དངོས་རྒྱུ་གཞིར། མ་གཏོགས་སྤྱིར་བཏང་ཁ་ཐུག་ཕྱིན་གཟུགས་འཛིན་དབང་མངོན་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་དངོས་རྒྱུ་ཡིན་དགོས་ཡ་གལ་ཡོད་མ་རེད། གོ་བ་ཁོ་རང་ཐོག་ནས་ཡིན་དགོས་ཡ་གལ་མི་འདུག་བ། ཐུན་མོང་མ་ཡིན་པ་ཟེར་དུས་ག་རེ་ཐུན་མོང་མ་ཡིན་པ། ཐུན་མོང་མ་ཡིན་ཐུན་མོང་བ་ཟེར་སྦྱོར་བ། ཡིད་མངོན་དང་ཐུན་མོང་བ། ཡིད་མངོན་དང་ཐུན་མོང་མ་ཡིན་པ། འོ་དེ་འདྲ་ཞིག་ལ་གོ་གི་འདུག་བ། བྱས་ཙང་དེ་ཡིན་སོང་དེའི་ཆ་ནས་གལ། དངོས་རྒྱུ་ཡིན་དགོས་ཡ་གལ་གོ་ཐུབ་ཀྱི་མི་འདུག་བསམ་གི། ག་རེ་ཟེར་ན་བདག་རྐྱེན་ཡིན་ན་དངོས་རྒྱུ་ཡིན་དགོས་ཀྱི་མ་རེད་བ། གཟུགས་འཛིན་དབང་མངོན་གྱི་བདག་རྐྱེན་ཡིན་ན་གཟུགས་འཛིན་དབང་མངོན་དངོས་རྒྱུ་ཡིན་དགོས་ཀྱི་མ་རེད། དཔེར་ན་ཆ་བཞག་ན་ད་ལྟའི་རྣམ་སྨིན་ཡོད་རེད་བ། ད་ལྟའི་རྣམ་སྨིན་གྱིས་བསྡུས་པའི་ཨ་ནི་ཉེར་ལེན་ཕུང་པོ་ལྔ་ཅིག་ཡོད་རེད་བ། འོ་དེ་གི་བདག་རྐྱེན་ཡིན་ན་དེ་དངོས་རྒྱུ་ཡིན་དགོས་ཀྱི་མ་རེད་བ། དཔེར་ན་དེ་འཕེན་བྱེད་ཀྱི་སྔོན་གྱི་སེམས་པའི་ལས་གཉིས་པ་འདུ་བྱེད་ཀྱི་ལས་དེ་དེ་བདག་རྐྱེན་ཡིན་གསུངས་ཡོད་རེད་བ། བདག་རྐྱེན་ཁྱད་པར་ཅན་ཡིན་གསུངས་པ་རྣམ་འགྲེལ་རྩ་བའི་ནང་། བྱས་ཙང་དེ་བདག་རྐྱེན་ལ་དངོས་རྒྱུ་ཡིན་མི་དགོས་ན་དེ་ཐུན་མོང་མ་ཡིན་པའི་བདག་རྐྱེན་དགོས་ཡ་ཡོད་མ་རེད། སྤྱིར་བཏང་བྱས་ན་ད་ད་ལྟ་གསུངས་བསྡད་དེ་དངོས་རྒྱུ་གཞིར་བཞག་བྱས་ན་འབའ་ཞིག་གཞིར་བཞག་བྱས་ན་འགྲོ་གི་ཡོད་རེད་བསམ་གི། གཟུགས་འཛིན་དབང་མངོན་གྱི་དངོས་རྒྱུ་གཞིར་བཞག་བྱས་ནས་དངོས་རྒྱུའི་ནང་ནས་རྐྱེན་གསུམ་བཞག་ནས་དངོས་རྒྱུ་གཞིར་བཞག་གི་ཐོག་ནས་རྐྱེན་གསུམ་བཞག་ད་དམིགས་རྐྱེན་དང་དེ་མ་ཐག་རྐྱེན་ལ་དངོས་རྒྱུ་ཡིན་དགོས་ཀྱི་རེད། ད་ཁོ་ལ་དེ་གའི་འགྲོ་ས་གཞན་དག་ཡོད་མ་རེད་བ། ཐུན་མོང་མ་ཡིན་པའི་བདག་རྐྱེན་ལ་དངོས་རྒྱུ་ཡིན་དགོས་ཡ་སྤྱིར་བཏང་ཡོད་མ་རེད། དེ་ཡིན་ནའི་ད་ལྟ་གསུངས་བསྡད་དེ་དངོས་རྒྱུ་གཞིར་བཞག་བྱས་ནས་དངོས་རྒྱུ་གཞིར་བཞག་བྱས་ནས་རྐྱེན་ཕྱེ་ཡོང་དུས་དེའི་ནང་གསེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་དེ་ལ་མཚན་ཉིད་མར་བཞག་ཡོང་དུས་ཨ་ནི་དངོས་སུ་སྐྱེད་བྱེད་དངོས་སུ་སྐྱེད་བྱེད་ཀྱི་ནང་གི་གཟུགས་ཅན་དང་བ་མེད་པ་འོ་འདུག་ཟེར་ནས་མཚན་ཉིད་ཟུར་ཐོན་ཡ་དེ་དེ་ཡིན་ས་རེད། དངོས་རྒྱུ་གཞིར་བཞག་བྱས་ནས་ཡོང་ཡ་དེ་རེད་མ་སྤྱིར་བཏང་དགོས་ཡ་ཟེར་གི་ཨ་ཡོད་བསམ་གི། ཁོ་རང་གོ་བ་ཙམ་བཏང་ནས་འགྲིག་འདུག་བ། ད་བདག་རྐྱེན་ཟེར་གི་རེད་བ། མཚན་ཉིད་ཁོ་རང་གཟུགས་འཛིན་དབང་མངོན་གྱི་ཨ་ནི་དངོས་རྒྱུར་གྱུར་པའི་དམིགས་རྐྱེན་གྱི་མཚན་ཉིད། ལབ་དགོས་མ་རེད། དེ་ལབ་དགོས་མ་རེད། བདག་རྐྱེན་མཚན་ཉིད་དེ་ལབ་དགོས་རེད་བ། དེ་འདྲ་ལབ་དགོས་ཀྱི་མ་རེད། དཔེ་ཆ་ས་ཞོར་བ། དེ་མེད་ན། ཁྱེད་ཨ་ལེ་ཨ་ལེ་གོ་ཨ་ལེ་གོ་ཨ་ལེ་གོ་རྩ་བ་གི་ཡ་རྣམ་འགྲེལ་རྩ་བའི་ཚིག་ཤོག་ རྐྱེན་གསུམ་ཡ་རྐྱེན་གསུམ་གྱི་རྣམ་གཞག་སྟོན་པ་རྣམ་འགྲེལ་རྩ་བའི་ཚིག་ཞོག་རྣམ་འགྲེལ་རྩ་བའི་ཚིག་བཞག་པ་རྐྱེན་གསུམ་གྱི་མཚན་ཉིད་བཞག་འོང་ན་ངས་གཟུགས་འཛིན་དབང་མངོན་གྱི་རྐྱེན་གསུམ་གང་རུང་ཡང་ཡིན། རང་ཡིན་པའམ་རང་གི་ནང་ ད་ག་ཟེ་གནམ་ནས་ཟག་པ་མ་རེད་ཟེར་བའི་ངས་དེ། མེད་པ་ཡང་ཤེས་བྱེད་ ཨ་ལེ་ཉན་དང་དེ་ཉན་དང་དེ་ཚོ་ཡོད་རེད། དེ་ཚང་མ་ཧ་གོ་གི་ཡོད་རེད་བ། སུམ་ཅུ་ལོ་ལ་དངོས་སུ་སྐྱེ་བྱེད་རྐྱང་རྐྱང་འདུག་ཨང་ཟེར། རིན་པོ་ཆེ་འདི་བྱས་ན་ད་ཐུན་མོང་མ་ཡིན་པའི་གཟུགས་འཛིན་དབང་མངོན་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་མཚན་ཉིད་མ་ཡིན་པ་དག་ཟིན་སྟངས་རེད་ད། དེ་ཡིན་སྲིད་རེད། ཁོ་གཞི་བཞག་བྱས་ན་བཤད་ཀྱི་ཡོད་རེད་བ། དངོས་རྒྱུ་གཞི་བཞག་བྱས་ན་བཤད་དུས་ད་ག་རང་ལབ་རེད། ད་ག་རང་བྱས་ལབ་དགོས་རེད། འདི་དངོས་རྒྱུ་གཞི་བཞག་བྱས་ནས་ཟེར་ དེ་ལབ་དགོས་མ་རེད། ག་རེ་ཡོད་རེད། དངོས་རྒྱུ་གཞི་བཞག་ ཁ་ནས་ལབ་དགོས་མ་རེད་ཟེར། ཁ་ནས་ལབ་དགོས་ཡ་ཡོད་མ་རེད། དོན་དག་ཧ་གོ་བསྡད་ཡོད་རེད། ཁ་ནས་ལབ་དགོས་ཡ་ཡོད་མ་རེད། ང་ཚོ་དེ་ཧ་གོ་མི་འདུག་དེ་དངོས་རྒྱུ་གཞི་བཞག་བྱེད་ཀྱི་ཡོད་པ་རེད། ང་ཚོ་དེ་རང་རེད། གཟུགས་འཛིན་དབང་མངོན་གྱི་ཐུན་མོང་མ་ཡིན་པའི། གཟུགས་འཛིན་དབང་མངོན་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་ན་མཚན་ཉིད་དེ་ཡིན་པས་ཁྱབ་པ་དག་ཟེར་བཏང་བ་རེད། ལ། གཟུགས་འཛིན་དབང་མངོན་གྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་ན་མཚན་ཉིད་དེ་ཡིན་པས་ཁྱབ་པ་དག་ཟེར། ཁྱབ་ཟེར་གྱི་རེད་བ། ཁྱབ་ཟེར་གྱི་རེད་བ། དངོས་རྒྱུ་སྤྱིར་བཏང་བྱས་ན་ཁྱབ་ཀྱི་མ་རེད་བ། ད་ད་ལྟ་དངོས་རྒྱུ་གཞི་བཞག་བྱས་ན་ཁྱབ་ཀྱི་རེད། མ་རེད། མཚན་ཉིད་འདི་ལ་དངོས་རྒྱུ་གཞི་བཞག་བྱས་པའི་མཚན་ཉིད་དང་། དངོས་རྒྱུའི་མཚན་ཉིད་མ་ གཏོགས་དེ་ལབ་དགོས་ཀྱི་མ་རེད་ཅེ། བདག་རྐྱེན་གྱི་མཚན་ཉིད་མ་ཡིན་ཟེར་དགོས་ཀྱི་རེད། དེ་འདྲ་ད་ཨ་ཡོད། མ་རེད། དེ་འདྲ་མ་དངོས་རྒྱུ་གཞི་བཞག་ལབ་དགོས་ཡ་ཁ་ནས་ལབ་དགོས་ཡ་ཡོད་མ་རེད་ཟེར་གོ་རེད། མཚན་ཉིད་ལུང་དོན་བྱས་ན་མ་རེད་ད། དཔེ་རེད་བ་ནི། མ་མཚན་ཉིད་ལུང་དོན་སྐད་ཆ་མ་རེད། དེ་དོན་དག་དེ། ལུང་དོན་བྱས་ན་མཚན་ཉིད་པ་རེད་ཀྱི་མ་རེད་ཟེར། མ་རེད་མ་རེད། དེ་ཁོ་རང་དོན་དག་དེ་ཤེས་དགོས་རེད། དེ་ག་འདྲས་སུ་ཡིན་དགོས་རེད། དང་པོ་ཐུན་མོང་མ་ཡིན་པའི་བདག་རྐྱེན་དངོས་རྒྱུ་ཡིན་དགོས་ཡ་ག་རེ་ཡོད་རེད་དང་། དེ་ད་ང་ཚོའི་དགོངས་ དངོས་རྒྱུ་ཡིན་དགོས་ཏེ། དགོངས་པ་རབ་གསལ་ན་མཚན་ཉིད་དེ་བཞག་མེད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 ། གཟུགས་འཛིན་དབང་མངོན་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་ན་གཟུགས་འཛིན་དབང་མངོན་དངོས་རྒྱུ་ཡིན་དགོས་ཡ་ག་རེ་ཡོད་རེད། དགོས་ཡ་ག་རེ་ཡོད་རེད་ལབ་ན་ག་རེ་ཆགས། ད་དེའི་རྒྱུ་ཡིན། དགོས་ཡ་བྱེད་ན་ཡོད་མ་རེད། ང་ཚོས་དེ་དཔེ་ཆ་དེ་དེ་བཞག་ཡ་དེ་དཔེ་ཆ་གི་ཁུངས་འདི་འདྲས་བཟོས་རེད། དེ་ནས་མར་ཡོང་པ་རེད་ཟེར་ལབ་དགོས་ཡ་རེད་ཟེར་ཡ་མ་གཏོགས་དེ་མ་ཡིན་ན་ཁོ་རང་རང་གི་ཐོག་ནས་སྐད་བཤད་ཡ་གི་མེད་པ། རྣམ་འགྲེལ་དགོངས་པ་རབ་གསལ་ན་དེ་བཞག་ཡོད་རེད་བ། མེད་དེ་ཡོད་རེད་ཟེར་གི། རྣམ་འགྲེལ་དགོངས་པ་རབ་གསལ་དེ་ཚོ་ད་ཚད་འདི་བརྩི་དགོས་རེད། མེད་མེད་སྲིད་མེད་ད། འདི་པཎ་ཆེན་ཡིག་ཆ་ལྟོས་ཚར་ གོ་བརྡ་འཕྲོད་པ་ཞིག་དང་གོ་བརྡ་འཕྲོད་པ་གནང་རོགས་གནང་། དཔེ་ཆ་ཡོང་ས་ཅིག་དགོས་རེད་ཟེར་བ་རེད། ཚིག་ཀུན་ངེས་བཟུང་གི་སྙིང་པོ་ཅན་ཡིན་ཟེར་གི་རེད་བ། ང་ཚོ་དེ་རིང་འབྱུང་ཁུངས་ལ་དོགས་པ་མ་བྱེད་རོགས། བྱུང་བ་དེ་ལ་དོགས་པ་བྱེད་ མེད་མེད་མེད། མེད་མེད་མེད། ཚིག་ཀུན་ངེས་བཟུང་གི་སྙིང་པོ་ཅན་ཡིན་ཟེར་གི་རེད་བ་ཟེར་བ་རེད། ང་རང་ཚོ་གཅིག་ལབ་ཡོང་དུས་ཚིག་གཅིག་ལབ་ཡོང་དུས་ཚིག་གཅིག་ལ་དོན་དག་གོ་མི་འདྲ་བ་ཞེ་དྲག་གོ་ཡ་ཡོང་གི་འདུག་བ། བྱས་ཙང་ད་ལྟ་གཟུགས་འཛིན་དབང་མངོན་ཐུན་མོང་མ་ཡིན་པའི་བདག་རྐྱེན་ཞེས་ལབ་ཡོང་དུས་དེ་གསུང་ཡས་དེ་དངོས་རྒྱུ་རང་ཐོག་ནས་ཡོང་གི་ཡོད་རེད་ཟེར། དཔེ་ཆ་རྣམ་འགྲེལ་རྩ་བ་ལ་ལྟོས་དང་། རྣམ་འགྲེལ་རྩ་བའི་ཚིག་དེ་ལ་གཟིགས་དང་། ཁོ་ཚོའི་དོགས་པ་དེ། ག་རེ་ཟེར་ན་འདོད་སེམས་ངོ་བོར་གྱུར་པའི་མཐོང་ལམ་རྣམ་གྲོལ་ལམ་དེ་ཆོས་ཅན། རྣལ་འབྱོར་མངོན་སུམ་མ་ཡིན་པར་ཐལ། རང་གི་ཐུན་མོང་མ་ཡིན་བདག་རྐྱེན་ཞི་ལྷག་ཟུང་འབྲེལ་ལ་བརྟེན་ནས་བྱུང་བའི་དེ་མ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་བ་རེད། དེ་མ་ཡིན་པར་ཐལ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཞི་ལྷག་ཟུང་འབྲེལ་མེད་པའི་ཕྱིར། དེ་ཡོད་དེ་ཡོད་ཟེར་བ་རེད། འོ་དེ་ལྟར་རྣམ་གྲོལ་ལམ་དེ་མ་བར་ཆད་མེད་ལམ་དེ་མ་རེད། དེ་མ་རེད་མ་རེད། དེ་བརྒྱུད་རྒྱུ་ཞིག་ཡོད་རེད། བརྒྱུད་རྒྱུ། དེ་བརྒྱུད་རྒྱུ་གྱུར་པའི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡོད། ན་རྗེས་དཔག་ཚད་མའི་ངོ་བོར་གྱུར། རྗེས་དཔག་ཚད་མ་དེ་འདྲ་ནི་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཞི་ལྷག་ཟུང་འབྲེལ་ལས་བྱུང་ཟེར་བ་དེ་འདྲ་ཡོད་སྲིད་ཀྱི་རེད་པས། ག་འདྲ་ཟེར། འཕགས་པའི་རྒྱུད་ཀྱི་ཞི་མི་འདའ་ཨ་ལས་ཚེ་འཕགས་པའི་རྒྱུད་ཀྱི་ཞི་དེ་ནི། རྗེས་དཔག་སྟོང་ཉིད་རྟོགས་པའི་རྗེས་དཔག་དེ་ཆོས་ཅན། རྗེས་དཔག་ཡོད་རེད་བ། ད་རྟོགས་པ་དེ་ཆོས་ཅན། འོ་དེ་ཚོ་རང་གི་ཐུན་མོང་མ་ཡིན་བདག་རྐྱེན་ཞི་ལྷག་ཟུང་འབྲེལ་ལས་བྱུང་སྲིད་ཀྱི་རེད་པས། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་ཞི་ལྷག་ཟུང་འབྲེལ་ཟེར་གྱི་མ་རེད་དེ། ང་དེ་མི་བྱུང་སྟེ། དེ་ཐུན་མོང་མ་ཡིན་པའི་བདག་རྐྱེན་སྐོར་ཡོང་མ་རེད། བདག་པོའི་རྐྱེན་ཆགས་ཀྱི་མ་རེད། བདག་རྐྱེན་མ་ཡིན་ཏེ། ཡིན་པ་ད་དེའི་རྒྱུར་གྱུར་པའི་ རྟགས་ལ་བརྟེན་ན་བདག་རྐྱེན་ལ་མ་ལྟོས་པས་ཁྱབ་པར་ཐལ། མ་རེད་མ་རེད། དེ་ག་རེ་ཟེར། རྟགས་ལ་བརྟེན་ན་བདག་རྐྱེན་ལ་མ་ལྟོས་པས་ཁྱབ་པར་ཐལ། མ་རེད། རྗེས་དཔག་ཚད་མ་ཆོས་ཅན། བདག་རྐྱེན་ལ་མ་ལྟོས་པར་ཐལ། རྟགས་ལ་བརྟེན་པའི་ཕྱིར། ད་དེ་རེད། ལྕགས་མདའ་དང་འགའ། ལྕགས་མདའ་དང་འགའ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཆོས་ ཅན། རྗེས་དཔག་ཚད་མ་ཆོས་ཅན། རང་གི་བདག་རྐྱེན་ལ་མ་ལྟོས་པར་ཐལ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། རྒན་ཁྱོད་ མ་རེད། བདག་རྐྱེན་ཟེར་འདི་རེད་བ། བྱང་ཆུབ་ཀྱི་ཕྱག་བཏབ་བཞག་གི་དཔལ་ལྡན་འབྲས་སྤུངས་དགོན་པ་ལ་བྱུང་བྱས་ཡོང་བཞག་པ་རེད། སྒོམ་ལམ་བར་ཆད་མེད་ལམ་ངོ་བོར་གྱུར་པའི་བདག་རྐྱེན་ཞི་ལྷག་ཟུང་འབྲེལ། གཡག་ཤ་ཟ་བཞག་རེད་བ། དེ་བརྒྱུད་རྒྱུ་ངོ་བོར་གྱུར་པའི་ཞི་ལྷག་ཟུང་འབྲེལ་ཏིང་འཛིན་བཞག་དགོས་རེད་ཟེར། བྱས་ཙང་། ད་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ། རྗེས་དཔག་ཆོས་ཅན་ཟེར་གྱི་རེད། རྗེས་དཔག་ཆོས་ཅན། རང་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཆོས་ཅན། རང་ཐུན་མོང་བའི་བདག་རྐྱེན་ལ་མ་བརྟེན་པར་ཐལ། ཅི་ཕྱིར་ཅི་ཕྱིར་ཅི་ཕྱིར་ལབ་རེད། ཅི་ཕྱིར། རང་ལྡོག་དང་དེ་རེད། ག་རེ་བདག་རྐྱེན། ག་རེ་བདག་རྐྱེན། ཐུན་མོང་མ་ཡིན་པའི་བདག་རྐྱེན། ཞི་ལྷག་ཟུང་འབྲེལ་གྱི་བདག་རྐྱེན་ལ་དགོས་པས། ད་འཕགས་པའི་རྒྱུད་ཀྱི་ཨ་ནི་རྗེས་དཔག་ཆོས་ཅན་ཟེར། གཙང་མ་ཡིན་ད། འཕགས་པའི་རྒྱུད་ཀྱི་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཆོས་ཅན། ངོ་བོར་གྱུར་པའི་བདག་རྐྱེན་ངོ་བོར་གྱུར་ཞི་ལྷག་ཟུང་འབྲེལ་ལ་དགོས། འཕགས་པའི་རྒྱུད་ཀྱི། བདག་རྐྱེན་ལ་དགོས། འཕགས་པའི་རྒྱུད་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཆོས་ཅན། ད་འགྲིག་ད་འགྲིག་ད་འགྲིག་ད་འདི་འདི་བཏང་ཡོད་མ་རེད་བ། ཁྱོད་ལ་རང་ལྡོག་འདི་འདི་བཏང་ཡོད་མ་རེད་བ། ད་ནི་ཨ་ཨ་རྒན་ད་ད་གིན་ལུང་འདི་ཞིག་འདུག་ཨ་ལེ་གོ། རྒན་རྒན་ཆོས་འཕེལ། རྒན་ཆོས་འཕེལ། ད་ལྟ་ཁོ་ད་ལུང་ཅིག་དྲངས་འདུག་ཁོ་ཚོས་ལུང་འདི་ལ་ངས་དེ་འགྲེལ་བཤད་ཞིག་རྒྱག་དགོས་རེད་བ། དེ་གཟིགས་དང་། རྣམ་བཤད་ཉིན་བྱེད་315་འདུག་བ། ལུང་འདི་ཚིག་འགྲེལ་དེ་ཁྱོན་ནས་ཡག་པོ་རྒྱག་མ་སོང་། ཚིག་འགྲེལ་དེ་ཏག་ཏག་ཨ་ལེ་གཟིགས་དང་། མི་གཟིགས་ཨ་ནི་ཡག་པོ་བྱས་ན་ཡག་པོ་འདུག་ད་རེས་གཟིགས་ན་ཡག་པོ་ཡོད། 315་རེད་བ། ཞི་གནས་ཀྱི་དམིགས་པ་ལ་སེམས་བརྟན་པར་གྱུར་པ་དེའི་ཚེ་ཤེས་རབ་ཀྱིས་རྣམ་པར་དཔྱད་པ་ལས་ཡང་དག་པའི་དོན་རྟོགས་པའི་ཡེ་ཤེས་ཀྱི་སྣང་བ་སྐྱེ་བས། རེད་བ། སྣང་བ་སྐྱེས་པས་མུན་པ་སེལ་བ་དང་འདྲ་བར་སྒྲིབ་པ་སྤོང་བ་ཡིན་གྱི། ཞི་གནས་དང་ངོ་བོ་གཅིག་ཏུ་མེད་ན་ཞེས་གསུངས་འདུག་བ། དེ་གསུངས་ས་དེ་ལྷག་མཐོང་ལ་གསུངས་དགོས་རེད། ལྷག་མཐོང་། ལྷག་མཐོང་དེ་ཞི་གནས་དང་ངོ་བོ་གཅིག་ཏུ་མེད་པ་ཡིན་ན་ཟེར་དགོས་རེད། སྤང་བྱ་མངོན་གྱུར་མ་ལུས་པ་སྤོང་མི་ནུས་པས། ཨ་ནི་ག་རེ་ཟ། ཞི་ལྷག་གཉིས། སྤང་བྱ་མངོན་གྱུར་སྤོང་ཐུབ་མ་རེད་ལ། ཨ་ལེ་སེམས་དང་། ལྷག་མཐོང་དེ་ལ་ཞི་གནས་ལ་ངོ་བོ་གཅིག་མེད་པའི་ལྷག་མཐོང་དོགས་པ་ཡོད་མ་རེད། ཚིག་འགྲེལ་རྒྱབ་ཟེར་བ་ཚིག་འགྲེལ། དོགས་པ་ཡོད་མ་རེད། དོགས་པ་ཡོད་མ་རེད། ཁྱོན་ནས་ཡོད་མ་རེད། ཡ། ལྷག་མཐོང་ཐོབ་ན་ཞི་གནས་ཐོབ་ཚར་བས་ཁྱབ་རེད། ལྷག་མཐོང་ཞི་གནས་ལ་ངོ་བོ་གཅིག་ད་གང་བྱུང་མང་བྱུང་མ་གསུངས་དང་། དེ་ཁྱོན་ནས་ཡོད་མ་རེད། མ་རེད་མ་རེད། ལྷག་མཐོང་ཡིན་ཕྱིན་ཆད་ལ་ཁྱོད་དང་མཚུངས་ལྡན་གྱི་ཞི་གནས་ཡོད། ད་དེ་ཚར་བ་རེད། ངས་བྱས་ན་ཚར་བ་རེད། དེ་དོགས་པ་ཆོད་ཚར་བ་རེད། དེ་དོགས་པ་ཡོད་མ་རེད། སུ་གཅིག་ལ་དོགས་པ་ཡོད་མ་རེད་དེ། མ་རེད་ཟིག་མེད་ད། ཞི་གནས་ཀྱི་དམིགས་པ་ལ་སེམས་བརྟན་པར་གྱུར་པ་དེའི་ཚེ་ཤེས་རབ་ཀྱིས་རྣམ་པར་དཔྱད་པ་ལས་ཟེར་དུས་ཞི་གནས་ཡིན་ངང་ནས་ཟེར་བ་རེད་བ། ཞི་གནས་ཡིན་ངང་ནས་རང་གི་དམིགས་པ་ལ་དཔྱད་པ་བྱས་སྟོབས་ཀྱིས་ཟེར་དེ་སླེབས་པ་རེད་ད་དེ། ཡང་དག་པའི་དོན་རྟོགས་པའི་ཡེ་ཤེས་ཀྱི་སྣང་བ་སྐྱེ་བས་སོ་ལྷག་མཐོང་སྐྱེ་བ་རེད་བ། བྱས་ཙང་སྣང་བ་སྐྱེ་བས་མུན་པ་སེལ་བ་དང་འདྲ་བའི་སྒྲིབ་པ་སྤོང་བ་ཡིན་གྱི་ཞི་གནས་དང་ངོ་བོ་གཅིག་ཏུ་མེད་ན་ལྷག་མཐོང་དེ་ལ་ཟེར་གྱི་ཡོད་རེད་ཅེ། ལྷག་མཐོང་དེ་ཞི་གནས་དང་ངོ་བོ་གཅིག་ཏུ་ངེས་པར་དུ་ཡོད་དགོས་རེད། དེ་གལ་སྲིད་མེད་པ་ཡིན་ན། ཨ་ནི་དེ་སྤང་བྱ་མངོན་གྱུར་མ་ལུས་པ་སྤོང་མི་ནུས་པ་སོང་ཙང་། ཨ་ནི་ཞི་གནས་དང་ལྷག་མཐོང་གཉིས་མིག་དང་རྣ་བ་དང་འགྲོགས་ཡུལ་ལ་འཇུག་པ་དང་། ཡང་དག་པའི་ཡེ་ཤེས་སྐྱེ་བ་ལ་རྗེས་སུ་མཐུན་པར་གནས་པ་རེད་མ་གཏོགས་སྣང་བ་དང་མུན་པ་ནང་བཞིན་མི་མཐུན་པ་རྩ་བ་ཉིད་ནས་མ་རེད། འོ་དེ་གསུང་དགོས་རེད་མ་གཏོགས། ཁོ་ག་རེ་ཟ། གཉེན་པོ་སྤང་བྱ་གང་ཡང་རུང་བ་ཅིག་དངོས་ཀྱི་གཉེན་པོ་ཡིན་ན་ཁོ་ཞི་གནས་དང་ངོ་བོ་གཅིག་ཏུ་ཡོད་དགོས་རེད་གསུང་ཨང་གསུང་གི་ཡོད་མ་རེད། ཨ་ནི་ལྷག་མཐོང་དེ་ཞི་གནས་དང་ངོ་བོ་གཅིག་ཏུ་མེད་ན་དེ་སྤོང་མི་ནུས་པ་ག་རེ་དོགས་པ་བྱུང་ཡིན་ན། གང་གིས་དེ་ཟེར་གྱི་ཡོད་རེད། འདོད་སེམས་འདོད་སེམས་དེ་རེད་བ། མི་འདའ་མི་འདའ། སྒོམ་ལམ་བར་ཆད་མེད་ལམ་ཡོད་རེད་བ། ས་དང་པོའི་སྒོམ་ལམ་བར་ཆད་མེད་ལམ་ངོ་བོར་གྱུར་པའི་འདོད་སེམས་ཆོས་ཅན་ཟེར་གྱི་ཡོད་རེད་བ། ཁྱོད་ཞི་གནས་དང་ངོ་བོ་གཅིག་ཏུ་ཡོད་རེད་པས་ཡོད་མ་རེད་དེ་རེད་བ། ལྷག་མཐོང་དེ་ཨ་ལས་དཔེ་བྱས་ན་ལྷག་མཐོང་དེ་ཞི་གནས་དང་ངོ་བོ་གཅིག་ཏུ་མེད་ན་ཁོས་སྤང་བྱ་དངོས་གཉེན་བྱེད་མ་ཐུབ་དེ་ག་རེད། ད་ཁོ་མེད་ན་རི་བོང་རྭ་དང་གཅིག་པ་ཡིན་པའི་ཕྱིར་ཟེར་ཡག་རྩ་སླེབས་ཀྱི་ཡོད་རེད་དེ། མ་རེད་མ་རེད། མ་རེད་མ་རེད་མ་རེད། དེ་ཅི་གསུངས་པ་མཁན་རིན་པོ་ཆེ། དེ་ད་རེད། དེ་གི་བཤད་དགོས་མ་རེད། ཞི་གནས་ལྷག་མཐོང་མཚན་ཉིད་ཁོ་རང་གི་འགྲིག་ཡོད་རེད། ལྷག་མཐོང་མཚན་ཉིད་དེ་གི་འགྲིག་ཡོད་རེད། ལྷག་མཐོང་མཚན་ཉིད་ཁོ་རང་གི་ཁོ་རང་དང་ཁོ་རང་ལྷག་མཐོང་ཡིན་ཕྱིན་ཆད་ཁོ་རང་རང་དང་མཚུངས་ལྡན་གྱི་ཞི་གནས་ཅིག་ཡོད་དགོས་རེད། ལྷག་མཐོང་ཡིན་ཕྱིན་ཆད་རང་དང་མཚུངས་ལྡན་གྱི་ཞི་གནས་ཅིག་མེད་ན་ལྷག་མཐོང་གི་ལས་ཀ་ཁོ་རང་བྱེད་ཐུབ་ཀྱི་མ་རེད། དེ་རེད་ད། དེ་དོགས་པ་ཞེ་དྲག་མི་འདུག་བ་དེ་ལ། ཨོ་དེ་ཟེར་བ་རེད། དོགས་པ་དེ་བཅད་དགོས་ཀྱི་ཡོད་རེད་བ། ལྷག་མཐོང་རྐྱང་རྐྱང་ཡིན་མིན་རེད། ནམ་རྒྱུན་ང་ཚོའི་ག་རེ་ཟེར་ལམ་ད་དེ་བྲིས་སོང་། ད་དེ་འགྲིག་རེད། དེ་བཞག་བཞག་ན་འགྲིག་ལམ་རིམ་ནང་ལོགས་ལ་ཞི་གནས་ལམ་དུ་གྲོལ་བའི་ཤེས་རབ་ཀྱིས་ཟེར་འདུག་བ། ཞི་གནས་ལམ་དུ་གྲོལ་བའི་ཤེས་རབ་ཀྱིས་ཇི་ཙམ་སྐྱེས་ཀྱང་ཉོན་མོངས་མི་ལྡོག་ཟེར་འདུག་བ། སྤང་བྱ་མ་ལུས་པ་སྤངས་པ་ལ་ལབ་འདུག་བ། ང་ཚོ་མདོར་ན། འདོད་སེམས་ངོ་བོར་གྱུར་པའི་བར་ཆད་སྤང་བྱ་མ་ལུས་པ་སྤངས་པ་མ་རེད་བ། མངོན་གྱུར་པ་ཙམ་སྤངས་པ་རེད་བ། ས་བོན་དང་བཅས་པ་སྤངས་པ་ལ་ཞི་གནས་དང་ངོ་བོ་གཅིག་ཏུ་དགོས་རེད་ལབ་དགོས་རེད་ད། ཞི་གནས་དང་ངོ་བོ་གཅིག་ཏུ་མེད་ན་སྤང་བྱ་མངོན་གྱུར་པ་མ་ལུས་པ་ཡང་དག་པར་སྤང་ནུས་པ་ལ། ཡང་དག་པར་སྤང་ཡང་དག་པར་མ་རེད་ད། ཡང་སྤང་མི་ནུས་པས་ལ། ཆ་ཚང་སྤང་དགོས་ནི་གཅིག་པ་རེད་གི། ས་བོན་མ་ཟད་མངོན་གྱུར་ཡང་སྤང་ཐུབ་ཀྱི་མ་རེད་གསུངས་འདུག་ཨ་རྒན། ཁྱེད་རང་རྒྱུད་སྡེ་བར་ཆད་མེད་ལམ་མ་གཏོགས་མེད་རེད། མི་ནུས་པས་ལ། ཡང་དག་པ་ལ་འདུག་ཟེར། ཁྱེད་རང་རང་གི་ངོ་སྐལ་གྱི་སྤང་བྱ་མངོན་གྱུར། ཞི་གནས་དང་ངོ་བོ་གཅིག་ཏུ་མེད་ན་སྤང་བྱ་མངོན་གྱུར་པ་མ་ལུས་པ་སྤོང་མི་ནུས་པས། སྤང་བྱ་མངོན་གྱུར་པ་མ་ལུས་པ་ཡང་སྤོང་མི་ནུས་པས་ཟེར། ད་ལྟ་རྒན་ངས་གསལ་བཤད་ཞུ་བ་ཅིག་ལ། ད་ལྟ་ནི་འདོད་པའི་ས་ལས་ས་མཐོན་པོར་གྱུར་པའི་ཚེ་དེ་ལ་བརྟེན་ནས་སྒོམ་བྱུང་སྐྱེ་བ་བཤད་པ་མ་གཏོགས་དེ་ལ་སྒོམ་བྱུང་མེད་པར་ཆོས་མངོན་པ་ལས་ལན་དུ་མ་བཤད་པའི་ཕྱིར་གྱིས་གསུངས་འདུག་བ། ད་ལྟའི་ཁ་ཤས་ཀྱིས་ས་མཐོན་པོ་ལ་བདེ་བ་དེ་ནི་ས་10་གི་ས་མཐོན་པོ་ལ་བཞག་སྟེ་གི་ཀྱི་འདུག་བ། དེ་བཞག་པ་ཡིན་ན་མཐའ་དཔྱོད་ཁོ་རང་ནས་དེ་ག་རང་སྒོམ་ལམ་གསར་དུ་སྐྱེ་བའི་འདོད་སེམས། སྒོམ་ལམ་གསར་དུ་སྐྱེ་བའི་སེམས་རྟེན་ལ་འདོད་སེམས་ཡོད་གསུངས་ཚར་བ་རེད་བ། འདོད་སེམས་ཀྱི་སྒོམ་ལམ་སྐྱེ་བ་ལ་ས་མཐོན་པོ་ཁྱོན་ནས་འགྲོ་དགོས་ཡ་ཁྱོན་ནས་མི་འདུག་སྒོམ་ལམ་གསར་དུ་སྐྱེ་བ་ལ་གསར་དུ་སྐྱེ་བའི་སེམས་རྟེན་ལ་འདོད་སེམས་ཡོད་པ་གསུངས་འདུག་བ། འོ་དེ་ནི་ད་དེ་གི་དོན་དག་འདྲ་པོ་དེ་ཁོ་འདོད་པའི་ས་ལས་ས་མཐོན་པོ་གྱུར་པའི་ས་ལ་བདེ་བ་དེ་ད་ལྟ་ནི་ཞི་གནས་ཀྱི་རེད་བ། སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་ཡོད་བ། མཐོ་ཤོས་དེ་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་བཞག་ནས། དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་ལ་བརྟེན་ནས་ཁོ་སྒོམ་བྱུང་སྐྱེ་གི་རེད་མ་གཏོགས་འདོད་པའི་ས་ལ་སྒོམ་བྱུང་ཡོད་མ་རེད། དོན་དག་དེ་རེད་འདུག་བ། ད་འདི་འགྲིག་མ་སོང་། འདི་ཁྱོན་འགྲིག་མ་རེད། འདི་ད་ལྟ་འདི་གསུང་མཁན་གཅིག་ཏུ་ཡོད་རེད། ད་ལྟ་འདི་མཆན་ཞེ་དྲག་ནང་ལ་ཀོང་པོ། ཀོང་པོ་གི་ད་ལྟ་གཅིག་ཡོད་པ་མཆན་ཞེ་དྲག་ནང་ལ། དོན་དག་དེ་ག་རང་རེད་འདུག་བ། འདི་མ་རེད། འདི་ཁྱོན་ནས་འགྲིག་མ་རེད། ཨ་ལེ་ཨ་ལེ་ཉན། འདི་མི་འདོད་ཁྱོད། ཨ་ལེ་ཉན་ད། འདི་ཏོག་ཙམ། ད་ཏོག་ཙམ་ཞུ་དང་ཝེ། ཨ་ནི་སྒོམ་ལམ་གསར་དུ་སྐྱེ་བའི་སེམས་རྟེན་ལ་འདོད། ཨ་ལེ་ཨ་ལེ་སྒུག་དང་། འདོད་པའི་ས་ལ་ས་མཐོན་པོར་གྱུར་པའི་ཚེ་ལབ་རེད་བ། སེམས་གནས་ཐོབ་པའི་ཏིང་ངེ་འཛིན་དགུ་པ་ས་མཐོན་པོ་ཡིན་པ་སུ་གང་གིས་གསུངས་མེད་པ་ག་པར་གསུངས་ཡོད་རེད། རེད་བ། འདོད་པའི་ས་ནང་གི་ས་མཐོ་ཤོས། མ་རེད། འདོད་པའི་ས་ལ་ས་མཐོན་པོར་གྱུར་པའི་ཟེར་སོ། ཨ་ལེ་ཨ་ལེ་ཉོན་དང་། འདོད་པའི་ས་ནང་གི་ས་མཐོ་ཤོས་དེ་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་རེད། མ་རེད་མ་རེད། དགུ་པ་མཉམ་འཇོག་གི་ཏིང་ངེ་འཛིན། ད་ཨ་ནི་དེ་ལ་བརྟེན་ནས་ དེ་རིང་བ་དེ་ཁྱོན་ནས་འགྲིག་མ་རེད། ཚིག་འབྲུ་འགྲོ་སྟངས་ཁོ་རང་ཡོད་མ་རེད། ད་ག་སེ་ད། གོ་བ་དེ་རེད་ད། ད་ག་སེ་ལབ་བཞག་ར་ཟེར་བ་ད་ཨུ་ཚུགས་བརྒྱབ་ནས། ཨུ་ཚུགས་རང་རེད་ད་དེ། ད་འདི། ད་དེ་ཨུ་ཚུགས་མ་རེད། ད་དེ་ས་མཐོན་པོ་དེ་འདི་རེད་ཟེར་གྱི་ཡོད་དེ། ཨ་ལེ་ཉན་དང་། ད་ལྟ་ལམ་རིམ་མཆན་ས་མཐོན་པོ་ཟེར་དུས། ལམ་རིམ་མཆན་གྱི་ཚོགས་ལམ་ལམ་རིམ་གྱི་འགྲེལ་པ་ཆ་ཚང་ནས་དེ་གསུངས་འདུག་བ། ཕལ་ཆེ་བ་ལམ་རིམ་གྱི་རེད་བ། དེ་འགྲིག་མ་རེད་ཟེར། ལམ་རིམ་དེ་ཡོད་རེད་ཟེར། དེ་འགྲིག་མ་རེད་ཟེར། དགུ་ དགུ་པ་མཉམ་འཇོག་གི་ཏིང་ ལམ་རིམ་གྱི་མཆན་ཞེ་དྲག་ནང་ལ་ཡོད་རེད། དེ་འཐད་ཀྱི་མ་རེད་ཟེར་གི་ཨ་ཙི། ད་དེ་རྒན་ནས་མི་འགྲིག་ན་རེད་བ། དེ་མི་འགྲིག་ན་དེ་ལ་རྟགས་གསལ་གཅིག་མ་བཏང་གི་མི་འདུག་བ། དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་དེ་ས་ འདོད་སེམས་ཀྱི་སྒོམ་ལམ་བར་ཆད་མེད་ལམ་སྐྱེ་བ་ལ་ས་མཐོན་པོ་ཆོད་དགོས་པར་ཐལ་ལབ་འདུག་རེད་བ། དེ་རྟགས་གསལ་བཏང་ཡོང་མ་རེད། རྟགས་གསལ་ཚང་མ་སྔོན་མ་ནས་བཏང་ཚར་རེད་དེ། དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་ དེ་ཐག་ཆོད་ས་རེད། དེ་ད་ག་སེ་ལབ་དེ་རེད་བ་ད། ས་མཐོན་པོ་བཞག་ཡ་དེ་འདོད་སེམས་ནང་གི་ས་མཐོ་ཤོས་དེ་རེད། སྤྱིར་བཏང་ང་ཚོ་ས་མཐོ་ལོས་ཀྱི་བཞག་གི་ཡོད་མ་རེད། དེ་ཀོང་པོ། དགུ་པ་མཉམ་འཇོག་ཏིང་ངེ་འཛིན་འདོད་སེམས་ འཐད་ཀྱི་མ་རེད་ཟེར། ངས་བཤད་ན་འདི་འཐད་ཀྱི་མ་རེད། འཐད་ཀྱི་མ་རེད། ས་མཐོ་ཤོས་དེ་རེད། དེ་ལས་ག་ས་ཞི་གནས་སྐྱེ་བ་བཤད་པ་མ་གཏོགས་དེ་ལ་ཞི་གནས་མིན་པ་ཆོས་མངོན་པ་ལས་དེ་ནི་མང་པོ་གསུངས་ཚར་རེད་གསུངས་པ། ད་ལྟ་འདི་འོག་དེ་ལ་འདི་འདྲས་བརྗོད་རེད། སྒོམ་ཡིན་ཀྱང་སྒོམ་བྱུང་མིན་པ་ཅི་ཞིག་འགལ་ཟེར་ཡ་ཅིག་ཡོད་རེད། འདི་ཡིན་དུས་དེ་ལྟ་བུ་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་དེ་སྒོམ་རེད་སྒོམ་བྱུང་མ་རེད་ཟེར་ནས་དེ་ནས་ཐག་ཆོད་འགྲོ་རེད་ད། འདི་ཡིན་དུས་འདོད་པའི་ས་ལས། འདོད་པའི་ས་ལས་ས་མཐོན་པོར་ཆུད་པའི་ཚེ་དེ་ལ་བརྟེན་ནས་སྒོམ་བྱུང་སྐྱེ་བ་བཤད་པ་མ་གཏོགས། དེ་ལ་སྒོམ་བྱུང་མེད་པ་ཆོས་མངོན་པ་ནས་ལན་དུ་མ་གསུངས་པའི་ཕྱིར་ཟེར་དུས་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་དེ་ལ་བརྟེན་ནས་ཨ་ནི་སྒོམ་བྱུང་སྐྱེ་གི་རེད་ཟེར་གྱི་ཡོད་རེད་མ་གཏོགས་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་ཁོ་རང་སྒོམ་བྱུང་རེད་ཟེར་གྱི་ཡོད་མ་རེད། ཚིག་གོང་མ་དེ་ དེ་ཡིན་དུས་སྒོམ་ཡིན་ཀྱང་སྒོམ་བྱུང་མིན་པ་ཅི་ཞིག་འགལ། འོ་འདི་ལ་བརྟེན་ནས་ཧ་གོ་ད། ཁོ་རང་རྡོ་རྗེ་སྐྱེ་འཇིག་བྱས་ན་དེ་བཟོ་རུ་འཇུག་ཐུབ་པ། དེ་འདྲ་ཡིན་ན་དེ་འོག་ལ་ཐལ་བ་ཕར་བཀང་བ་རེད། མཐོན་པོའི་སོ་སྐྱེ་ལ་ལོ་འདུག་སོ་སྐྱེ་ལོ་དགོས་མི་འདུག་འདི་ཉིད་ཟེར་འདུག་ད་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ཚིག་དེ། སྒོམ་བྱུང་མ་ཡིན་པའི་སྒོམ་ཡིན་པ་ཅི་ཞིག་འགལ། དེ་ལྟར་དེ་ལྟར་ཐེག་ཚོགས་ཀྱིས་ངེས་པར་བྱས་པའི་དོན་དེ་ཉིད་ལ། ཡང་ཡང་འདྲིས་པར་བྱས་པ་ཙམ་ན། སྒོམ་བྱུང་མ་ཡིན་ཀྱང་སྒོམ་ཡིན་པ་ཅི་ཞིག་འགལ། ཐེག་ཚོགས་ཀྱིས་ངེས་པར་བྱས་པའི་དོན་དེ་ཉིད་ལ་ཡང་ཡང་འདྲིས་པར་བྱས་པ་ཙམ་ན། སྒོམ་བྱུང་མ་ཡིན་ཀྱང་སྒོམ་ཡིན་པ་ཅི་ཞིག་འགལ། འགལ་ན་ནི། བསམ་གཏན་དང་པོའི་ཉེར་བསྡོགས་མ་ཐོབ་པའི་གང་ཟག་ལ་སྒོམ་གཏན་མི་སྲིད་པར་འགྱུར་ཏེ། འདོད་པའི་ས་ལས་ས་མཐོན་པོ་ཆུད་པའི་ཚེ་དེ་ལ་བརྟེན་ནས་སྒོམ་བྱུང་བཤད། སྒོམ་བྱུང་སྐྱེས་པར་ད་རྒྱུ་འབྲས་ཀྱི་སྐྱེས་ཟེར་ཡ་དེ་རེད་ད། སྒོམ་བྱུང་སྐྱེས་པ་བཤད་པ་མ་གཏོགས། དེ་ལ་སྒོམ་བྱུང་མིན་པ་ཆོས་མངོན་པ་ལས་གསུངས་ཟེར་དུས་སྐབས་ལ། ཚིག་འོག་མ་དེ་ཏག་ཏག་ཧ་གོ་ད་དེ་སེམས་གནས་དགུ་པ་ཡིན་པ་དེ། དེ་ལ། སེམས་གནས་དགུ་པ་མ་ཡིན་ན་རེད་བ། སེམས་གནས་དགུ་པ་མ་ཡིན་ན། ཨ་ནི་དེ་ལ་སྒོམ་བྱུང་མིན་པ་ཆོས་མངོན་པ་ལས་བཤད་ཟེར་དུས་སྐབས་ལ། ས་མཐོན་པོ་ཆུད་དུས་སྐབས་ལ་ཨ་ནི། འདོད་སེམས་ལ་སྒོམ་བྱུང་ཡོད་རེད་ཟེར་སྐད་ཆ་བཤད་པ་ཡིན་ན། དེ་ནི་འོག་གི་དེ་ལ་སྒོམ་བྱུང་མིན་པ། ཆོས་མངོན་པ་ལས་བཤད་ཟེར་དུས་ཆོས་མངོན་པའི་ནང་ལ་ས་མཐོན་པོ་ཆུད་དུས་ཆོས་མངོན་པའི་ལུགས་ལ་སྒོམ་བྱུང་ཡོད། འདོད་སེམས་ལ་ས་མཐོན་པོ་མ་ཆུད་དུས་སྒོམ་བྱུང་མེད་ཟེར་ནས་གོ་བ་དེ་ལེན་དགོས་ད། གོ་བ་དེ་ལེན་ན་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་མངོན་པ་གོ་གང་གི་ལུགས་ལ་བཞག་བྱས་པ་ཡིན་ན་ཡང་། འདོད་སེམས་ལ་ཟག་མེད་སྐྱེ་ཡ་མེད་པ་ད། དེ་ཡིན་དུས་ཁོ་འདོད་པའི་ས་ལས་ས་མཐོན་པོ་ཆུད་པའི་ཚེ། དེ་ལ་བརྟེན་ནས་སྒོམ་བྱུང་སྐྱེས་པ་ཟེར། སྐྱེས་པ། སྐྱེ་བྱེད་ཀྱི་སྐྱེས་པ། སྐྱེས་པ་བཤད་པ་མ་གཏོགས་དེ་ལ་སྒོམ་བྱུང་མེད་པ་ཆོས་མངོན་པ་ལས་བཤད་ཟེར་དུས་སྐབས་ལ་སེམས་གནས་དགུ་པ་དེ་རེད། ད་དེ་ལམ་རིམ་ཆེན་བཞི་དང་ན་ཡོད་པ་ནང་བཞིན་ཡིན་ས་རེད་གསུང་གི་འདུག་ད་ང་རང་ལྟར་ན། དེ་ཚིག་གོང་མ་དང་འབྲེལ་བ་རྒྱག་དུས་ལ་ཡང་ད་ག་རང་འདུག་བ། དེ་མ་ཡིན་ན་ད་ལྟ་མཁན་རིན་པོ་ཆེ་གི་གསུང་སྟངས་བྱས་ནས་མཐའ་དཔྱོད་དང་འགལ་འགྲོ་གི་འདུག་བ། ས་དང་པོ་ནས་འདོད་སེམས་ཡོད་ཟེར་ཚར་བ། སྒོམ་བྱུང་འདུག་ཨ། མཐོན་པོ་འགྲོ་དགོས་ཀྱི་མི་འདུག་ཨ། ཡ་ད་སྒོམ་བྱུང་ལོགས་སུ་ཕེབས། དེ་ངས་ ས་མཐོན་པོ་ཆུད་པའི་ཚེ་དེ་ལ་བརྟེན་ནས་སྒོམ་བྱུང་མ་གཏོགས་མེད་ཟེར་ཚར་བ། ཡོད་ཡིན་པ་ད་ས་དང་པོ་ནས་ཡོད་པའི་སྒོམ་ལམ་གྱིས་བསྡུས་པའི་ས་དང་པོ་ནས་ཡོད་པའི་ཚིག་གསུམ་མ་གཏོགས་བཤད་ཡོད་མ་རེད། མི་དེ་གཏོང་དགོས། ད་གི་ནི་དོགས་པ་དེ་རེད་ད། དེ་སེམས་དང་ཨ་ལེ། ས་ནང་ལོགས་ནས་ས་དམའ་ཤོས་དེ་བ་ཁོ། དེ་དོགས་པ་ཡོད་མ་རེད། དེ་ད་འགྲིག་གི་འདུག་ཡིན་ནའི་རེད་བ། འདོད་པའི་ས་ལ་ས་མཐོན་པོ་ཆུད་པའི་ཚེ་རེད་བ། དེ་ལ་བརྟེན་ནས་སྒོམ་བྱུང་སྐྱེ་བ་བཤད་པ་དེ་ལ་སྒོམ་བྱུང་མེད་པ་ཟེར་ཏེ་དེ་འདྲ་འཇུག་ས་དེ་འདོད་པའི་ས་རང་རེད། འདོད་པའི་ས་ལ་ས་མཐོན་པོ་ཆུད་པའི་ཚེ་ས་མཐོན་པོ་ཆུད་ཟེར་ཏེ་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཟེར་ལབ་དགོས་རེད་བ། དེ་ནང་ནས་སྤྱིར་སྒོམ་ལམ་བྱས། དེའི་ནང་ནས་ཀྱི་ཐེག་པ་ཆེན་པོའི་སྒོམ་ལམ་ལ་གོ་དགོས་ཡོད་རེད། དེ་ས་དེ་ཡིན་སོང་ཙང་། དེ་ཡིན་སོང་ཙང་ས་མཐོན་པོ་ཆུད་པའི་ཚེ་ཟེར་དེ་སློབ་དཔོན་སེང་གེ་བཟང་པོ་དེ་གསུངས་ཡོད་རེད་བ། སློབ་དཔོན་སེང་གེ་བཟང་པོ། དེ་འདྲའི་ལས་ཚོགས་ལམ་དུ་ ཨ་ལེ་ཨ་ལེ་གསན་དང་། སློབ་དཔོན་སེང་གེ་བཟང་པོ་ག་རེ་གསུངས། ཡ་པཎ་ཆེན་བསོད་ནམས་གྲགས་པས་གསུངས་པ་དེ་ལ་རྒྱ་འགྲེལ་གྱི་ཁུངས་ག་རེ་ཡོད། ས་དང་པོ་དང་། ས་དང་པོའི་སྒོམ་ལམ་བར་ཆད་མེད་ལམ་ལ་འདོད་སེམས་ཡོད་པ་དེ་ཁུངས་ཡོད་རེད་བ། བྱས་ཙང་ས་དང་པོ་དེ་ས་མཐོན་པོ་ཆགས་བསྡད་ཡོད་རེད་ཟེར་བ་རེད། ཐེག་ཆེན་གྱི་ཚོགས་ལམ་དེ་རེད་བ། ས་དང་ལམ་གཉིས་གཅིག་པ་རེད་ཟེར་བ། ས་དང་ལམ་གཉིས་གཅིག་པ་རེད་བ། ས་དང་ལམ་དོན་གཅིག་བཞག་གི་ཡོད་པ་ང་ཚོ་ནམ་རྒྱུན། བྱས་ཙང་། ས་དང་ལམ་གཉིས་གཅིག་པ་ ལམ་མཐོན་པོར་ཆུད་པ། ས་མཐོན་པོར་ཆུད་ཟེར་དུས་ལམ་མཐོན་པོར་ཆུད་པའི་ཚེ་ལབ་པ་དང་གཅིག་པ་རེད། ད་ད་ལྟ་དེ་ངས་ཅིག་ཞུ་ཡ་དེ་ཡིན་པ། ད་ལྟ་ཀུན་མཁྱེན་ཨ་ལེ་ཨ་ལེ། ནང་ལོགས་ལ་ཡ་སློབ་དཔོན་ ཀུན་མཁྱེན་འཇམ་དབྱངས་བཞད་པ་ཡོད་རེད་བ། ནང་ལོགས་ལ་གང་ཡང་འདོད་པའི་ཁམས་དང་སྲིད་རྩེ་ན་བྱང་ཆུབ་ལམ་གྱི་ཡན་ལག་སྤངས་ཞེས་བྱ་བ་ད་ཡུག་ཤ་ནི་ཡ་ས་རོ་ངས་ཅིག་ཕྱིར་ལམ་སང་ཡོང་། དབང་དུ་བྱས་པ་ཡིན་ནོ། དེ་སློབ་དཔོན་སེང་གེ་བཟང་པོ་འགྲེལ་ཆེན་ཁུངས་དེ་རེད། འོ་དེ་ད་ག་རང་རེད་བ། བྱས་ཙང་དེ་ད་ག་རང་གསུངས་དང་། བྱས་ཙང་། འདོད་པའི་ས་ལ་ས་མཐོན་པོ་ཆུད་པའི་ཚེ་ཟེར་དེ་སུ་ཡོད་ད། ས་མཐོན་པོ་ཟེར་དེ་མཁྱེན་བརྩེ་ངག་དབང་བཀྲ་ཤིས་ཀྱིས་བྱས་པ་ཡིན་ན་ས་དྲུག་པ་ལ་སྦྱར་འདུག་བ། མཁྱེན་བརྩེ་ངག་དབང་བཀྲ་ཤིས་ཀྱིས་བྱས་པ་ཡིན་ན་རེད། ད་འདི། འོ་མ་འཇིགས་པའི་རང་འགྲེལ་ཨ་ལེ་ཨ་ལེ་ཚང་མ་ཨ་ལེ་མཁན་རིན་པོ་ཆེ། འོག་མ་འཇུག་པའི་རང་འགྲེལ་དུ་བྱས་པ་ཚང་མ་ནི་ས་ཟེར་ཡ་དེ་ཟག་མེད་ཡེ་ཤེས་ནས་འགོ་བཙུགས་དགོས་ཟེར་འདུག་བ། ས་ཞེས་བྱ་བའི་མིང་ཐོབ་སྟེ་ཡོན་ཏན་གྱི་རྟེན་དུ་གྱུར་པའི་ཕྱིར་རོ། ས་འོག་མ་འཇུག་པའི་རང་འགྲེལ་རེད་ད། ད་དེ་སློབ་དཔོན་སེང་གེ་བཟང་པོ་གི་འགྲེལ་ཆེན་ནང་ལོགས་དེ་ཡོད་རེད། འོག་མ་འཇུག་པའི་རང་འགྲེལ་ནང་ལ་ས་ཟེར་ཡ་དེ་ཟག་མེད་ཐེག་པ་ཆེན་པོ་གི་མཐོང་ལམ་ཐོག་ནས་བརྩི་དགོས་རེད་ཟེར། ཐེག་ཆེན་གྱི་སྒོམ་ལམ་ཐོབ་ཡོང་དུས་ས་ལམ། ཚོགས་ལམ་ལ་ས་ཡིན་ཟེར། སྦྱོར་ལམ་ལ་ས་ཡིན་ཟེར་ཡ་ཅིག་ག་བ་ལ་གསལ་པོ་ཡོད་ཡིན་ན། ཐེག་ཆེན་གྱི་ས་དང་ཐེག་ཆེན་གྱི་ལམ་གཅིག་པ་རེད་ཅེ། དེ་ཡོངས་གྲགས་རེད་ཅེ་ཨ་ཙི། ཐེག་ཆེན་གྱི་ས་དང་ལམ་གཉིས་གཅིག་པ་ཡིན་པ་ཧ་མ་གོ་ན་ད་ག་འདྲས་སེ་བྱེད་པ་རེད་ད། མོས་པ་སྤྱོད་པའི་ས་ཟེར་ཡ་དེ་འདྲ་ཡོད་རེད། དེ། མོས་སྤྱོད་ཀྱི་ས་ཡོད་རེད་བ། མོས་སྤྱོད་ཀྱི་ས་ཟེར་ཞིག་ཡོད་རེད་བ། རིན་པོ་ཆེ་ལམ་རིམ་ཆེན་མོ་ཚིག་ཁོ་རང་བཏང་ཏག་ཏག་དཔེ་གསུང་ན་ཡག་པོ་བཏང་ཏག་ཏག་དེ་རབ་ཆེན་ན་ཞིག་འདུག་ཨ། ངས་དེ་ཞུ་ཡོད་པ། དེ་ལྟར་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཆ་རྣམ་པར་ཕྱེ་ན་ས་ཞེས་བྱ་བའི་མིང་ཐོབ་སྟེ། ལམ་རིམ་ཆེན་མོའི་ཚིག་ཁོ་རང་རང་བཏང་ཏག་ཏག་རེད་གི་འདུག་ཟེར། འདོད་པའི་ས་ལ་རོ་ངས་དེ་སྐྱོ་གི་ན། ཐེ་ཚོམ་གྱིས་ངེས་པར་བྱེད་པའི་དེའི་དེ་ཉིད་ལ་ཡུལ་ཡོངས་འདྲིས་པར་བྱེད་པ་ཙམ་ནི་སྒོམ་བྱུང་མ་ཡིན་ཀྱང་སྒོམ་ཡིན་པ་ཅི་ཞིག་འགལ། འོ་དེ་རེད་བ། སྒོམ་བྱུང་མ་ཡིན་པ་བྱས་ནས་གལ་སྲིད་སྒོམ་ཡིན་པ་འགལ་གི་ཡོད་ན། ཉེར་བསྡོགས་མ་ཐོབ་པའི་གང་ཟག་དེ་ལ་སྒོམ་མེད་པར་ཐལ། སྒོམ་བྱུང་མེད་ཟེར་གི་རེད། ད་དེ་གི་འགྲེལ་བཤད་ག་རེ་བཀོད་པ་རེད་ཟེར་ན། འདོད་པའི་ས་ལ་སྒོམ་བྱུང་ཡོད་མ་རེད། ག་རེ་བྱས་ནས་རེད་ཟེར་ན། འདོད་པའི་ས་ལས་ས་མཐོན་པོ་ཆོད་མ་རེད། འདོད་པའི་ས་ལ་སྒོམ་བྱུང་ཡོད་ཟེར་བ་རེད། སྒོམ་བྱུང་སྐྱེས་པ་མ་གཏོགས་མ་རེད་མ་རེད་མ་རེད། སྒོམ་བྱུང་ཡོད་མ་རེད་ཟེར་བ་དེ། ས་མཐོན་པོ་ཆོད་པའི་ཚེ་མ་གཏོགས་ཟེར་ལབ་རེད། འདོད་པའི་ས་ལ་ས་མཐོན་པོ་ཆོད་པའི་ཚེ་སྒོམ་བྱུང་ཡོད་རེད། སྤྱིར་བཏང་ཡོད་མ་རེད་ཅེས་རེད། འདོད་པའི་ས་ལ་འདོད་པའི་ས་ལ་མ་རེད། ད་དེ་གང་ལྟར་རྡོག་རྡོག་རེད་དེ། ཨ་ནི་བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་དེ་ད་ལྟ་མཛོད་ནང་ལོགས་ལ་བཤད་བྱང་ཆུབ་དང་དེ་མངོན་པའི་གཞུང་ནས་བཤད་རྒྱུ་དེ། ཐབས་ལ་མི་མཁས་པ་ཉན་ཐོས་དབང་དུ་བྱས་པའི་ཕྱིར། འདོད་པའི་ཁམས་དང་སྲིད་རྩེ་ན་བྱང་ཆུབ་ལམ་གྱི་ཡན་ལག་སྤངས་ཞེས་བྱ་བ་ནི་ཐབས་ལ་མི་མཁས་པ་ཡིན་པའི་ཕྱིར། ཉན་ཐོས་དབང་དུ་བྱས་པ་ཡིན་ལབ་དུས་ད་ཐེག་ཆེན་ལ་ཡོད་ཟེར་བ་རེད། དེ་གསལ་པོ་རེད། དེ་ཁུངས་དེ་རེད། དེ་སློབ་དཔོན་སེང་གེ་བཟང་པོ་འགྲེལ་ཆེན་གྱི་ཁུངས་དེ་རེད། དེ་རེད་བ། དེ་བྱས་དེ་བྱེད་དུས་ཨ་ནི། ལམ་ཟག་མེད་ཡོད་ཟེར་དགོས་རེད་བ། དེ་འགྲོ་གི་ཡོད་ན་མེད་ན་ལྟ་རྒྱུ་རེད་ད། ལམ་ཟག་མེད་ཡོད་ཟེར་དགོས་རེད་ད་གང་བྱས། གང་ཡང་འདོད་པ་གང་དང་སྲིད་ན་བྱང་ས་མཐོན་པོ་ཆོད་པའི་ཕྱིར་ཐེག་ཆེན་སྒོམ་ལམ་ལ་བཞག་ད་ལས་ལྟ་སེ་ཨ། ས་མཐོན་པོ་འདོད་པའི་ས་ལ་ལབ་རེད་བ། ས་མཐོན་པོར་ཆོད་པའི་ཚེ་མ་གཏོགས་ཟེར་དུས་ས་མཐོན་པོ་ཐེག་ཆེན་སྒོམ་ལམ་ལྟ་བུ་ཐོབ་པའི་ཚེ་མ་གཏོགས། དེ་ལ་སྒོམ་བྱུང་མེད་པ་ཟེར་འདོད་པའི་ས་ལ། སྒོམ་བྱུང་མེད་པ་ཆོས་མངོན་པ་ལས་བཤད་པ་རེད་འདི་ཟེར་བ། ས་ལ་རེད་མི་འདུག་གས། ས་ལས་རེད་ཤག་འདི་འགྲིག་དང་པོ་ལས་འདི་འགྲིག་རེད་ཟེར། ས་མཐོན་པོ་ཆོད་པ་འགྲིག་རེད་ཟེར། དང་པོ་དེ་ལས་ཟེར་སེམས་རྟེན་བྱས་པ་ལ་བརྟེན་ནས་ཟེར་དེ་རེད། སེམས་རྟེན་བྱས་པ་ལས་འདོད་པའི་སས་སེམས་རྟེན་བྱས་པ་ལས། ཨ་ནི། ས་མཐོན་པོ་ཆོད་པའི་ཚེ། འདོད་པའི་ས་ལས་ས་མཐོན་པོ་ཆོད་པའི་ཚེ་མ་གཏོགས་དེ་ལ། ཞུགས་གཉིས་པ་དེ་ལ་རེད་བ། འདོད་པའི་ས་ལ། སྒོམ་བྱུང་མེད་པ་དེ་ཆོས་མངོན་པ་ནས་ཡང་ནས་ཡང་དུ་བཤད་པ་ཡིན་པས། ད་ཕྱིས་མངོན་པའི་ལུགས་ལ་ས་མཐོན་པོ་ཆོད་དུས་སྒོམ་བྱུང་ཡོད་རེད་པས། ཟག་མེད་ཡོད་རེད་པས། ལ། ལ། ཕྱིས་མངོན་པའི་ལུགས་ལ་ས་མཐོན་པོ་ཆོད་དུས་ཟག་མེད་ཡོད་རེད་པས། ཆོས་མངོན་པའི་ལུགས་ལ་མེད་ཟེར། ཡོད་མ་རེད། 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 ད་གི་ཚིག་དེ་ས་མཐོན་པོ་ཆོད་པའི་ཚེ་དེ་ལ་དེ་ནས་སྒོམ་བྱུང་ཤེས་པ་ཤེས་པ་མ་གཏོགས་དེ་ལ་སྒོམ་བྱུང་མེད་པ་ཕྱིས་མངོན་པ་ལས་གསུངས་ཟེར་མ་གཏོགས་ཟེར་ཡ་དེ་ཡ་གོང་མ་ནས་ཡང་སྦྱར་དགོས་རེད་པ། འདི་ཤེས་པ་མ་གཏོགས་ཟེར་དེ་ལ་ཆོས་མངོན་པ་སྦྱར་རྒྱུ་མེད་ཟེར། མ་རེད་མ་རེད། ཁོ་རང་འོག་ད་ག་རང་ལ་ཁ་ཐུག་སྦྱར་ཡ་རེད་མ་གཏོགས་ཡང་ཁྱི་འདི་འདྲ་བྱེད་དགོས་མ་རེད་ཟེར། དེ་ལ་སྒོམ་བྱུང་མེད་པ་ཟེར་དེ་འོག་དེ་རེད་བ། འོག་དེ། དེ་ལ་སྒོམ་བྱུང་མེད་པ་མངོན་པ་ནས་བཤད་ཟེར་དེ་ཁ་ཐུག་མ་གཏོགས་ཡི་གེ་གང་ལ་མ་གཏོགས་ཟེར་དེ་ལ་ཡ། དེ་ཁ་ཐུག་རང་ལུགས་རང་ལུགས་བྱས་རང་ལུགས། རྗེ་བདག་ཉིད་ཆེན་པོའི་བཞེད་པ་དེ་བྱས། དེ་ལ་སྒོམ་བྱུང་མེད་པ་ཟེར་ཡ་ཞིག་འདུག་བ། དེ་ལ་སྒོམ་བྱུང་མེད་པ་ཟེར་ཡ་དེ་དང་། ཐེ་ཚོམ་གྱིས་ངེས་པར་བྱེད་པའི་དེ་དེ་ཉིད་ལ་ཡུལ་འདྲིས་པར་བྱེད་པ་ཙམ་ནི་སྒོམ་བྱུང་མ་ཡིན་ཀྱང་སྒོམ་ཡིན་པ་ཅི་ཞིག་འགལ་ཟེར་ཡ་ད་དེ་བར་མཚམས་ལ་འབྲེལ་བ་འདྲ་ཆེ་མེད་རེད། འབྲེལ་བ་ཡོད་རེད་བ་དེ། འབྲེལ་བ་ཡོད་དུས་བྱས་ཙང་། ཐེ་ཚོམ་གྱིས་ངེས་པར་བྱེད་པའི་དེ་དེ་ཉིད་ལ་ངེས་པ་འདྲིས་པར་བྱེད་པ་ཙམ་ནི་སྒོམ་བྱུང་མ་ཡིན་ཀྱང་སྒོམ་ཡིན་པ་ཅི་ཞིག་འགལ་ཟེར་ཏེ། གལ་སྲིད་སྒོམ་བྱུང་མ་ཡིན་ཀྱང་སྒོམ་ཡིན་པ་འགལ་སོང་ན་ཨ་ནི་ཉེར་བསྡོགས་མ་ཐོབ་པའི་གང་ཟག་དེ་ལ་སྒོམ་བྱུང་མེད་པ་ཆགས་འགྲོ་འདུག་ག་རེ་ཟེར་ན་ཉེར་བསྡོགས་མ་ཐོབ་པའི་གང་ལ། ཉེར་བསྡོགས་མ་ཐོབ་པ་ལ་སྒོམ་བྱུང་མེད་ཟེར་འགྲིག་རེད། སྤྱིར་བཏང་ཡོད་མ་རེད། ཉེར་བསྡོགས་མ་ཐོབ་པ་ལ་སྒོམ་བྱུང་མེད་ཟེར་འགྲིག་འདི་འགྲེལ་བཤད་དེ་འདི་འགྲེལ་བཤད་དེ་རེད་ཟེར། ཉེར་བསྡོགས་མ་ཐོབ་པའི་གང་ལ་སྒོམ་བྱུང་མེད་པའི་འགྲེལ་བཤད་དེ་མ་གཏོགས་ས་དང་པོ་སྐད་ཆ་ཁོ་རང་ཡོད་མ་རེད། ཉེར་བསྡོགས་མ་ཐོབ་པའི་གང་ལ་སྒོམ་བྱུང་མེད་ཡ་ག་རེ་ཟེར་ན། ཉེར་བསྡོགས་མ་ཐོབ་པའི་གང་ལ་འདོད་སྲེད་རྐྱང་རྐྱང་རེད་བ། རེད་རེད། འདོད་སྲེད་ཡིན་ཏེ། འདི་ཉེར་བསྡོགས་མ་ཐོབ་པའི་གང་གི་འདོད་པའི་སྲེད་དགུ་གི་ནང་ནས་མཐོ་ཤོས་དེ་སེར་སྣའི་དགུ་པ་དེ་རེད། དེ་ལ་བརྟེན་ནས་ཁོ་སྒོམ་བྱུང་ཏག་ཏག་ཆགས་སོང་། ཡག་པོ་ཆགས་སོང་། ཡོད་རེད་མ་གཏོགས་ཁོ་རང་ལ་སྒོམ་བྱུང་ཡོད་མ་རེད། དེ་འདྲ་ཡིན་ཙང་ནས་སྒོམ་བྱུང་མ་ཡིན་ཀྱང་སྒོམ་ཡིན་པ་མི་འགལ་བའི་རྗེས་དེ་རེད་བ། དེ་རེད་འདུག་ད་དེ་ཁོ།